བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངེད་ཀྱི་ལེབ་འགོ་བཙུགས་ཡས་ཡིན། ཨ་ནི་དེ་ད་ལམ་ཉེ་དྲགས་རེད་ཟེར་གི་ཨ་ནི་ད་ལྟ་མི་ཕེབས་མ་སོང་། དེ་རིང་ངས་ཏོག་ཙམ་ཞིག་སྒུག་གི་ཡིན། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་མི་གཅིག་ཙམ་ཅིག་ཕེབས་སོང་། འཚམས་འདྲི་ཡོད། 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 བཀྲ་ཤིས་བདེ་ལེགས། ད་མི་གཅིག་གཉིས་ཅིག་སྒུག་གི་ཡིན། ཨ་ནི་ང་འགོ་བཙུགས་ཡས་ཡིན། སྤྱིར་བཏང་ངས་ཁ་སང་ནས་གསལ་བསྒྲགས་བཏང་ཚར་ཡིན། དེ་རིང་གཟའ་ཉི་མའི་ཉིན་འདི་ལ་ཐོག་ཁ་ཅིག་ཡོང་དགོས་བྱུང་སོང་། སྤྱིར་བཏང་ངས་ཉི་མ་རེ་སྔོན་ལ་བཏང་གི་ཡོད་པ་གསལ་བསྒྲགས། ཡིན་ནའི་ད་རེས་དེ་ཏོག་ཙམ་གནད་དོན་ཁ་ཤས་ཅིག་མགྱོགས་པོ་གསལ་པོ་བཟོ་དགོས་ཡོད་འགྲོ་གི་འདུག་དེ་བྱེད་དུས་ཨ་ནི་ངས་དེ་རིང་ཐོག་རྒྱག་པ་རྒྱག་འགྲོ་ཅིག་ཡོང་ཡིན། ཨ་ནི་འཚམས་འདྲི་གྲངས་མེད་ཡོད། ད་ང་རང་ཚོ་གྲོགས་པོ་གཉིས་ཕེབས་སོང་། བཀྲ་ཤིས་བདེ་ལེགས། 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 མི་གཅིག་གཉིས་ཅིག་སྒུག་དགོས་རེད་བ། མི་གཅིག་གཉིས་ཅིག་སྒུག་དགོས། དེ་ནི་དུས་ཚོད་སྤྱིར་བཏང་དུས་ཚོད་ཟིན་སོང་། ཨ་ནི་ང་འགོ་བཙུགས་ནས་བཙུགས་ཆོག་པ་འདྲ་ཅིག་ཡིན། ཨ་ནི་སྐད་གསལ་པོ་ཡོང་གི་འདུག་གས། སྐད་གསལ་པོ་ཡོང་གི་འདུག་ནང་ཐལ་མོ་ཅིག་གཏོང་རོགས་གནང་དང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Thank you. Thank you. སྐད་གསལ་པོ་ཡོང་གི་ཡོད་ས་རེད་ཤག་ད་ག་ལེ་ག་ལེ་འགོ་བཙུགས་ཆོག་གི་ཡིན། ཨ་ནི་མི་ཡོང་གི་ཡོང་གི་བྱས་འགྲོ་རོགས། ཨ་ནི་ངས་ག་ལེ་ག་ལེ་འགྲོ་ཅིག་བྱས་ལྷོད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 ་བྱས་ནས་འགོ་བཙུགས་བཞག་ན་བསམ་སོང་། ད་དེ་རིང་གི་བརྗོད་གཞི་གཙོ་བོ་དེ། ད་སྲིད་སྐྱོང་སིམ་ལ་ལ་ཕེབས་པ་ནང་ལོགས་ལ་སིམ་ལ་ལ་སྲིད་སྐྱོང་ཕེབས་པའི་གི་ཨ་ནི་བཀའ་སློབ་དང་སྲིད་སྐྱོང་གི་བཀའ་སློབ་གནང་སྟངས་དང་སྲིད་སྐྱོང་བརྒྱུད་རིམ་དེ་གས་བྱས། ཨ་ནི་དོན་ཚན་གཉིས་པ་དེ་ད་ཉེ་ཆར་ང་ཚོ་དབུས་གཙང་གི་གཞོན་སྐྱེས་ཚོགས་ཆེན་ཐེངས་དང་པོ་དེ་ཚུགས་ཡས་འགོ་བཙུགས་འདུག་ཨ། འདི་ཚོ་མ་ཚུགས་གོང་ལ་དབུས་གཙང་གི་ད་གནད་དོན་ཁ་ཤས་ཅིག་བྱུང་ཡོད་རེད། དེ་འགོ་མ་ཚུགས་གོང་ལ་དེ་ཚོའི་སྐོར་མི་མང་ལ་ཅིག་གོ་རྟོགས་ཤིག་སྤེལ་ན་བསམ་སོང་། ངས་དེ་རིང་གོ་རྟོགས་ཅིག་མི་སྤེལ་ན། ཨ་ནི་ང་ཚོ་ཚང་མའི་གི་འགན་འཁྲི་ཅིག་ཡོད་པ་སོང་ཙང་། ཨ་ནི་ང་ཚོ་གལ་ཆེ་ཤོས་ཅིག་སོ་སོའི་གི་འདོད་པ་ཡོད་པ་དང་སོ་སོའི་གི་ཅིག་དགའ་ས་དེ་འགྲིག་ན། ཨ་ནི་ང་རང་ཚོ་རྒྱལ་ཞེན་ལྷག་བསམ་རྩ་བ་ཉིད་ནས་མེད་པ་འགྲོ་ཅིག་ད་ང་རང་ཚོ་གི་དུས་རབས་ཁོ་རང་ལ་ཨ་ནི་ང་ཚོས་སུ་གཅིག་གིས་འགན་མི་འཁྱེར་ཅིང་གང་གས་འཐུས་ཤོར་འགྲོ་བཞག་པའི་བཟོ་འདྲ་ཅིག་ཡོང་གི་ཡོད་ཙང་། ཨ་ནི་ང་དེ་རིང་ང་རང་གི་ངོས་ནས་ལྷག་བསམ་རྣམ་དག་གིས་སུ་གཅིག་ལ་ཕྱོགས་དགོས་ཡས་མེད། སུ་གཅིག་ལ་ང་བསྟུན་དགོས་ཡས་མེད། སུ་གཅིག་ངའི་རྒྱབ་ནས་སྐུལ་སློང་བྱེད་མཁན་ཡང་ཡོད་མ་རེད། དེ་འདྲའི་སོང་ཙང་ང་རང་རང་གི་བསམ་བློ་ཅིག་རྒྱལ་ཁབ་གཙོ་བོ་གཞི་ལ་བཞག་པའི་ཐོག་ནས། མི་རིགས་དེ་གཙོ་བོ་གཞི་ལ་བཞག་པའི་ཐོག་ནས། ཨ་ནི་སྤྱི་ཚོགས་ནང་ལོགས་ལ་དོ་སྣང་སྤྲད་བསྡད་དགོས་པ་རེད། དོ་སྣང་སྤྲད་སྡོད་དུས་ལ། ཨ་ནི་རབ་དང་རིམ་པས་ངས་དོ་སྣང་སྤྲད་པའི་གི་བརྒྱུད་རིམ་ནང་ལོགས་ལ་རབ་དང་རིམ་པས་ཀྱི་ད་ང་ཚོ་གི་སྤྱི་ཚོགས་རུལ་འགྲོ་ཡས་ཀྱི་ད་རུལ་འགྲོ་སའི་གི་ད་ང་རང་ཚོ་མ་སོང་ནས་རྩ་བ་དེ་ག་པར་ཐུག་ཡོད་མིན་དེ་ཚོ་ཨ་ནི་ང་རང་ལ་ཅིག་སེམས་ཁམས་ནང་སླེབས་པ་ནང་བཞིན་གྱི་ངས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་གོ་བརྡ་འཕྲོད་ན་བསམ། ད་བསམ་བློ་དེ་འདྲའི་གི་བསམ་བློའི་ཀུན་སློང་ཅིག་འཁྱེར་བྱས་ནས་སྐད་ཆ་བཤད་ཀྱི་ཡོད་རེད། ཨ་ནི་འདི་འདྲའི་ཅིག་སྐད་ཆ་བཤད་ཡས་དེ་མང་པོ་ཅིག་གིས་གསུང་གི་འདུག་ཨ། མི་ལ་དགྲ་བསགས་བསྡད་ན་ག་རེ་བྱེད་དགོས་རེད་ཟེར། ཨ་ནི་སྐྱེས་ན་ང་རང་ཚོ་མི་ཟེར་དེ་ཤི་བ་རེད། འཇམ་ཐིང་ངེ་ག་ཤི་ན་ག་རེ་འདུག་ཟེར་ཡས་ཀྱི་བསམ་བློ་དེ་འདྲའི་བཏང་མཁན་རིགས་ཅིག་ཡོང་གི་འདུག་རིགས་གཅིག་གིས་སྐད་ཆ་བཤད་ང་ལ་ཅིག་ རྒྱབ་ལོགས་ནས་དེ་འདྲས་ལབ་མཁན་དེ་འདྲ་ཡོང་གི་འདུག་ད་ལོ་རྒན་གོག་རེད། མ་ཎི་ར་བགྲང་སྤྱི་ཚོགས་འཁྲུག་འགྲོ་གི་རེད། སྐད་ཆ་དེ་འདྲ་བཤད་ན། སྤྱི་ཚོགས་འཁྲུག་ཡས་ཀྱི་སྐད་ཆ་དེ་ཚོ་མ་བཤད་ཟེར་མཁན་དེ་འདྲ་ཡོང་གི་འདུག་ད་དེ་རེད། ཁོ་རང་ཚོ་གི་ཕྱོགས་གཅིག་ནས་ཤི་དགོས་རེད་ཟེར་གི་འདུག་ཤི་དགོས་ཡིན་པ་ཡིན་ན་ང་ཚོས་འཇིག་རྟེན་འདི་ལ་བྱ་གཞག་བསྐྲུན་བྱས་འགྲོ་ན་མ་གཏོགས། ཨ་ནི་ང་རང་ཚོ་གི་ཚང་མ་ལ་གཡོལ་བྱས་བསྡད་ན་ལྷོད་ལྷོད་ད་ཡོད་རེད། དངོས་གནས་དྲང་གནས་ཀྱི་ལྷོད་ལྷོད་ཡོད་རེད་དེ། ཡིན་པ་ཡིན་ན་གཡོལ་ནི་དེ་ཡས་དེ་ཡང་དག་པ་ཅིག་རྩ་བ་ཉིད་ནས་མཐོང་གི་མེད། ངས་ག་རེ་ཡིན་གནས་ཚུལ་གང་ཡིན་པ་ཡིན་ནས་ང་ཚོས་གདོང་ལེན་བྱས་ནས་སེལ་ཐབས་བྱེད་དགོས་པ་ཅིག་ལ་ངོས་འཛིན་བྱས་བྱས་ནས། ཨ་ནི་ང་སྤྱི་ཚོགས་དྲ་ལམ་ཁག་ལ་ཡང་ནས་ཡང་འདུག་སེ་བྱས་ཐོན་ཡོང་གི་ཡོད་རེད། ང་རང་ཐོན་སྟངས་འདྲ་ཅིག་དེ་འདྲ་ཡིན། ཨ་ནི་ངས་འདི་ཐོན་ཡས་དེ་ག་རེ་ཟེར་ན། མི་རིགས་གཙོ་བོ་བཞག་ནས་ད་ང་ཤི་དགོས་རེད། ཤི་དགོས་ཡིན་དུས་ལ་ངས་མི་ཚེ་ཅིག་སྐྱེལ་ཡོད་རེད། མི་ཚེ་དེ་དོན་སྙིང་ལྡན་པ་ཅིག་གནས་ཚུལ་ག་པར་ཡིན་ནའི་ང་རང་ཅིག་ཤི་འགྲོ་དུས་ཡིན་པ་ཡིན་ནའི་འགྱོད་པ་སྐྱེ་མི་དགོས་ཅིག་ངས་མི་ཚེ་ནང་ལོགས་ལ་ལྷག་བསམ་རྣམ་དག་གི་གནས་ཚུལ་གང་མཐོང་ཡོད་ན་དེ་ལ་གདོང་ལེན་བྱས་ནས་ངས་འགྲོ་ཡིན་ན་བསམ་བསམ་བྱས་ནས་འགྲོ་ཡས་ཀྱི་བསམ་བློ་ཅིག་བཏང་བྱས་ངས་ད་ལྟ་བར་བཤད་ཡས་དེ་རེད། ད་ད་ལྟ་ངས་བཤད་ཡས་དེ་གཙོ་བོ་དེ་ངས་གཙོ་བོ་རང་ག་ལ་མཛུབ་བཙུགས་ཡོད་མ་གཏོགས། ཡང་སྤྱི་ཚོགས་དྲ་ལམ་ཡིན་ནའི་རེད། སྤྱི་ཚོགས་སྒང་ལ་དངོས་གནས་དྲང་གནས་ཀྱི་མི་མང་ཉམ་ཆུང་ཁ་ཤས་ལྷག་བསམ་རྣམ་དག་གི་སྐད་ཆ་བཤད། ལྷག་བསམ་རྣམ་དག་གི་ཅིག་སྒོ་ཀུན་ནས་ཨ་ནི་དཔེ་དེ་བཤད་མཁན་རིགས་གཅིག་ཡོད་རེད། དེ་ཚོ་ལ་ཡིན་ནའི་ངས་སྐད་ཆ་དེ་ཚོའི་ཕོག་ཐུག་འགྲོ་གི་ཡོད་རེད་དེ། ཁོ་ཚོ་ཡིན་ནའི་དགོངས་འགལ་མེད་པ་ཞུ་ཅན་བཤད་ཀྱི་ཡོད། ད་ངས་དེ་རིང་འགོ་བརྩམ་གྱི་ཡིན། ད་མི་གང་ལ་གང་འཚམ་ཕེབས་སོང་། གཙོ་བོ་དེ་སྲིད་སྐྱོང་གི་སིམ་ལ་ལ་ཕེབས་པ་རེད། སྲིད་སྐྱོང་གི་སིམ་ལ་ལ་ཕེབས་ནས་སིམ་ལ་ལ་མི་མང་ལ་ད་འཚམས་གཟིགས་ཕེབས་བྱས་མི་མང་ངས་མི་མང་པོ་ཕེབས། མི་མང་གི་རེ་བ་ཞིག་རྒྱབ་བྱས་ནས་ཕེབས་ནས། ད་ང་རང་ཚོ་གི་ཡོད་ན་མེད་ན་དབུ་ཁྲིད་ཕེབས་སོང་བསམ་ནས་ཕེབས་དུས་ལ་སྲིད་སྐྱོང་གིས་བག་དྲོ་བོ་ཞིག་བྱས་བྱས་ནས་བཀའ་སློབ་གནང་བ་རེད། སྲིད་སྐྱོང་གི་བཀའ་སློབ་གནང་བའི་གི་ད་ཆུ་ཚོད་1་དང་སྐར་མ་43་བཀའ་སློབ་གནང་བ་རེད་བ། དེའི་བརྒྱུད་རིམ་ནང་ལོགས་ལ་སྐར་མ་50་ལྷག་ཙམ་ཅིག་སྲིད་སྐྱོང་གིས་ག་རེ་གསུངས་ཡོད་རེད་ཟེར་ན། སྐུ་མདུན་གྱི་དགོངས་པ་རེ་རེ་བྱས་ང་ཚོ་སློབ་སྦྱོང་བྱེད་རེད། སྐུ་མདུན་གྱི་དགོངས་པ་སློབ་སྦྱོང་བྱེད་རེད། སྐུ་མདུན་ད་མི་མང་ཚང་མ་ལ་སྐུ་མདུན་འགྲེལ་བཤད་རྐྱང་རྐྱང་རྒྱབ་བསྡད་པ་རེད། སྐུ་མདུན་འགྲེལ་བཤད་རྐྱང་རྐྱང་རྒྱབ། ངས་འདུག་ལྟ་དུས་ལ་སྐུ་མདུན་འགྲེལ་བཤད་ད་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་རྒྱག་དགོས་ཆགས་ཀྱི་ཡོད་མ་རེད་བསམ་གྱི་ཡོད་རེད། དེ་ལས་ལྡོག་སྟེ་ང་ཚོ་ཕྱི་རྒྱལ་ནང་ལ་སྐུ་མདུན་གྱི་མཛད་པ་ལ་ང་ཚོས་རྒྱག་དགོས་ཡོད་མ་རེད། དེ་མི་མང་ཚང་མས་མཁྱེན་གྱི་ཡོད་རེད། སྲིད་སྐྱོང་ཁོ་རང་གིས་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ད་རེས་སྲིད་སྐྱོང་གིས་འདི་བཤད་དགོས་པའི་གི་དགོས་པ་རྒྱུ་མཚན་དེ་ག་རེ་ཟེར་ན། སྲིད་སྐྱོང་གི་ལས་ཀ་འཐུས་ཤོར་མང་པོ་ཕྱིན་པ་རེད། ལོ་4འི་ནང་ལོགས་ལ་བཀའ་བློན་གསུམ་ལས་ཡོད་མ་རེད། བཀའ་བློན་གསུམ་ནང་ནས་བཀའ་བློན་ཡོད་པ་གཅིག་ལས་དེ་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། བཀའ་བློན་གཅིག་དེ་རིག་པ་དྭངས་གསལ་གྱི་ཁོ་རང་གི་ལས་ཀའི་གི་གནས་བབ་ལས་ཀ་ལ་དོ་སྣང་སྤྲད། ཉིན་རེ་ཉིན་རེ་ལས་ཀ་ལ་ཐོ་རྒྱོབ། ཨ་ནི་ཁོ་རང་གི་ལས་ཀ་གང་བྱས་པ་དེ་ནོར་འཛིན་སྒྲོལ་མ་གཅིག་པུ་གིས་གྲོས་ཚོགས་ནང་ལ་དྲི་བ་གཅིག་བཏང་ནས་ལན་རྒྱབ་ཐུབ་ཀྱི་ཡོད་རེད། སྲིད་སྐྱོང་ཁོ་རང་གཙོ་བོ་བྱས་པའི་གི་བཀའ་བློན་འདི་གས་ཀྱིས་ལན་རྒྱག་ཡས་ཕར་དེ་བཞག་ནས་ཁོ་ཚོས་དྲི་བ་ཁོ་རང་མགོ་ཚོས་ཀྱི་ཡོད་མ་རེད་ད། འདི་ག་རེ་བྱས་ནས་ཚོས་ཀྱི་ཡོད་མ་རེད་ཟེར་ན། སྤྱིར་བཏང་གི་མི་གཅིག་གིས་དྲི་བ་མགོ་མི་ཚོས་ཡོད་མ་རེད། ཡིན་པ་ཡིན་ནའི་ཁོ་ཚོའི་ལས་ཀ་སྟོན་ཡས་མེད་ཙང་ལས་ཀ་ལ་གཡོལ་ཡས་ཀྱི་ཆེད་དུ་ཁོ་རང་ལ་འོས་བླུག་མཁན་དང་རྒྱབ་སྐྱོར་བྱེད་མཁན་གྱི་མི་དེ་གས་གང་གས་རྒྱབ་ལ་ཡོད་ཤག་ཤག་གིས་ཁོ་ཚོའི་སྤོར་ཆོག་རྐྱང་རྐྱང་ལོག་བཤད་བསྡད་ཡོད་རེད། དེ་བཤད་པ་དེ་སྲིད་སྐྱོང་ཁོ་རང་གིས་སིམ་ལ་ལ་དེ་བྱས་སོང་ཨ། སིམ་ལ་ལ་སྐད་ཆ་ཅིག་སྐད་ཆའི་ནང་ནས་གསལ་པོ་ཞེ་པོ་ཅིག་བཤད་སོང་། ག་རེ་བཤད་ཟེར་ན། གྲོས་ཚོགས་ཀྱི་གྲོས་ཚོགས་ནང་ལ་གྲོས་ཚོགས་ཚུགས་པའི་སྐབས་ལ། ཨ་ནི་ཁོ་ཚོས་ཆབ་སྲིད་ཀྱི་གནད་དོན་སྒང་ནས་དྲི་བ་བསྐུལ་དགོས་རེད། ངས་ཆབ་སྲིད་ཀྱི་གནད་དོན་སྒང་ལ་དྲི་བ་ལན་རྒྱག་མེད། ངས་ཀྱི་ཨུལ་ཊ་པུལ་ཊ་རྒྱག་གི་ཡོད། ད་གྲོས་ཚོགས་ཚུགས་ན་ཆབ་སྲིད་ཀྱི་ཚོགས་འདུ་གཅིག་ཚུགས་དུས་ལ་ཆབ་སྲིད་ཀྱི་དྲི་བ་དྲིས་ལན་མེད་པ་ཡིན་ན། གྲོས་ཚོགས་དེ་ག་རེ་རེད། གྲོས་ཚོགས་ཆོས་ར་ནི་མ་རེད། གྲོས་ཚོགས་སློབ་གྲྭ་ནི་མ་རེད། ཨ་ནི་རྒན་གསོ་ཁང་ནི་མ་རེད་གྲོས་ཚོགས། ཨ་ནི་དེ་འདྲས་གསུང་དུས་ལ་སྲིད་སྐྱོང་གི་སྐད་ཆ་ནོར་འཁྲུལ་གཅིག་འདི་ཤོར་ཡོད་རེད་སིམ་ལ་ལ། དེ་ནས་ངས་སྲིད་སྐྱོང་ལ་ཞུ་ཡས་ལ་གཅིག་དེ་ག་རེ་ཟེར་ན། སྲིད་སྐྱོང་ཁྱེད་རང་སྐུ་མདུན་རྒྱུས་མངའ་རྩ་བ་ཉིད་ནས་མི་འདུག་ཞུ་ཡས་ཡིན། ད་ལྟ་བར་དུ་ཁྱེད་རང་སྐུ་མདུན་སྐོར་རྐྱང་རྐྱང་གསུངས་བསྡད་མ་གཏོགས། སྐུ་མདུན་ལ་རྒྱུས་མངའ་ཡོད་མཁན་གྱི་འགོ་ཁྲིད་ཅིག་ཡིན་པ་ཡིན་ན། སྐུ་མདུན་ལ་སློབ་སྦྱོང་བྱེད་དགོས་པ། སྐུ་མདུན་ལ་ད་ཁྱད་ཆོས་བཟང་ཤོས་དེ་ས་ཆ་ག་པར་ཕེབས་པ་ཡིན་ན་ས་ཆ་དེའི་མི་དང་ས་ཆ་དེའི་གི་ཐ་ན་ཡུལ་ལུང་དང་བཅས་པ་ཅིག་དེ་བྱས་འགྲོ་གི་རེད། བློ་བཀུག་ཐུབ་ཡོད་རེད། ད་སྐུ་མདུན་གྱི། སྲིད་སྐྱོང་གིས་དེ་ལས་ལྡོག་སྟེ་མི་རྣམས་ཚང་མ་དོགས་པ་བཟོས་བཞག་རེད། ག་རེ་ཟེར་ན། སྐུ་མདུན་ལ་དངོས་གནས་དྲང་གནས་ཀྱི་སྐུ་མདུན་ལ་ཡིད་ཆེས་དང་སྐུ་མདུན་ལ་དད་པ་ཡོད་པའི་མི་ཅིག་ཡིན་ན། སྐུ་མདུན་གྱི་ཁྱད་ཆོས་གཙོ་བོ་དེ་སློབ་སྦྱོང་ཅན་ཁྱད་ཆོས་གཙོ་བོ་དེ་ལག་ལེན་བསྟར་གྱི་རེད། དཔེར་ན་སྐུ་མདུན་ད་ཐག་རིང་པོ་མི་བྱེད་བྱས། ད་སྐུ་མདུན་དཔེ་དེ་སྔས་མ་རིམ་པས་རིམ་པས་ད་ག་རང་བྱས་པ་རེད། སྐུ་མདུན་ངས་ལམ་ཉེ་ཤོས་ཅིག་ལ་སྐུ་མདུན་དཔེ་མཚོན་བཞག་གི་ཡིན། སྐུ་མདུན་གྱིས་ད་ལོ་ལྷོ་ཕྱོགས་ལ་བཀྲ་ཤིས་ལྷུན་པོ་ལ་ཕེབས་པ་རེད། བཀྲ་ཤིས་ལྷུན་པོ་ལ་ཕེབས་དུས་ལ་སྐུ་མདུན་གྱིས་དམིགས་བསལ་གྱི་རྗེ་དགེ་འདུན་གྲུབ་པའི་གི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་བཀྲ་ཤིས་ལྷུན་པོ་ལ་བཀའ་སློབ་གནང་དགོས་རེད། ད་ག་ནང་བཞིན་གྱི་སྐུ་མདུན་ག་པར་ས་ག་པར་ཕེབས་ན། ཡང་མིན་ན་ས་ཆ་དེ་གི་ཁྱད་ཆོས་གཙོ་བོ། ཡང་མིན་ན་ས་ཆ་དེ་གི་ནང་ལ་བྱུང་བའི་གི་བརྒྱུད་རིམ་ནང་ལོགས་ལ་མི་སྣ་གཙོ་བོ་དེ་ཚོ་དང་འབྲེལ་བའི་གི་ཐོག་ནས་བཀའ་སློབ་གནང་གི་རེད་ལ། ལམ་སྟོན་གནང་གི་རེད། མི་མང་ཚང་མ་བློ་བཀུག་ཐུབ་ཀྱི་རེད། བྱས་ཙང་སྲིད་སྐྱོང་ལ་ཁྱད་ཆོས་རྩ་བ་ཉིད་ནས་མེད་པའི་གི་རྒྱུ་མཚན་གཙོ་བོ། སྲིད་སྐྱོང་ད་ལྟ་བར་དུ་ཨ་རི་ལ་ཕེབས་པ་ཡིན་ན། ག་པར་ཕྱིན་པ་ཡིན་ན་སྐུ་མདུན་འགྲེལ་བཤད་རྐྱང་རྐྱང་རྒྱོབ་བསྡད་རེད། ག་རེ་ཟེར་ན་ཁོ་རང་ལས་ཀ་སྟོན་ཡས་ཡོད་མ་རེད། དེ་སྦས་ཡས་ཀྱི་ཆེད་དུ། མི་མང་རྣམས་འཐོམ་འཇུག་ཡས་ཀྱི་ཆེད་དུ། འཐོམ་ཤོར་ཡོང་ཡས་རང་གི་ཆེད་དུ་སྐུ་མདུན་བེད་སྤྱོད་བྱས་བཞག་པ་ཆགས་ཀྱི་ཡོད་རེད་ད། ཨ་ནི་འདི་དང་མཉམ་དུ་གནས་ཆུང་བེད་སྤྱོད་བྱས། ཨ་ནི་འདི་དང་མཉམ་དུ་གནས་ཆུང་གི་ད་ལྟ་གི་བཀའ་སློབ་དང་ལུང་འདྲེན་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད། འདི་ག་རེ་ཟེར་ན་སྲིད་སྐྱོང་ལ་ལས་ཀ་སྟོན་ཡས་ཡོད་མ་རེད། དེ་རེད་ད། མི་མང་ཚང་མས་ཤེས་དགོས་ཀྱི་རེད་ད། དེ་ཤེས་དགོས་གལ་ཆེ། ད་རེས་སྲིད་སྐྱོང་གི་གལ་ཆེ་ཤོས་ནས་ཆེ་ཤོས། དངོས་གནས་དྲང་གནས་ཀྱི་སྲིད་སྐྱོང་སྐུ་མདུན་གྱི་བསླབ་བྱ་བཟང་པོའི་འོག་འཚར་ལོངས་བྱུང་བའི་གི་མི་ཅིག་ཡིན་པ་ཡིན་ན། ད་རེས་སྲིད་སྐྱོང་གིས་སིམ་ལ་ལ་ཕེབས་པའི་སྐབས་ལ་ག་རེ་བྱེད་དགོས་རེད་ཟེར་ན། སིམ་ལ་ལ་སིམ་ལའི་གི་ཤིང་རྟ་སིམ་ལའི་ཆིངས་ཡིག་1914་ལོ་ལ་བཞག་པའི་གི་དེ་ཆ་ཚང་ཅིག་ཕ་གིར་འགྲེལ་བཤད་རྒྱག་རེད། ད་རེས་དེ་ཙམ་མ་ཚད་ངའི་རེ་བ་ཆེ་ཤོས་ལ་སིམ་ལའི་ཆིངས་རྟགས་སྐབས་ལ་བོད་རང་བཙན་ཡིན་པའི་གི་ཁུངས་སྐྱེལ་ར་སྤྲོད་ཀྱི་དེབ་54་བཏོན་པར་བཀའ་བློན་དཔལ་འབྱོར་དང་འདི་ཚོས་རྦད་དེ་ཁ་རྒྱབ་གཉིས་གསུམ་ཅིག་ཡར་དེབ་ཁྱེར་ནས་དེའི་སྐབས་དེ་ལ་འདི་བྱས་པ་རེད། རང་དབང་དང་རང་བཙན་ལྡན་པའི་གི་རྒྱལ་ཁབ་གསུམ་གྱི་སྐད་ཆ་བཤད་པའི་སྐབས་རེད། དེ་སིམ་ལ་ཟེར་ཏེ་སིམ་ལའི་གི་གནས་རྩ་ཆེན་པོ། སིམ་ལའི་གི་ཁོར་ཡུག་སིམ་ལའི་གི་ལོ་རྒྱུས་དེ་འདྲས་ཅིག་ད་རེས་ཁོ་རང་གི་གོ་སྐབས་དེ་ཟིན་ཐུབ་ཡོད་མ་རེད་སྲིད་སྐྱོང་གིས་ད་རེས། ད་དེ་གསུངས་འདུག་ག་ངས་ག་རེ་རེ་བ་བྱས་ཡིན་ཟེར། ད་ད་རེས་སིམ་ལར་ཕེབས་ཤག་ལབ། ད་སིམ་ལའི་གི་ཤིང་རྟ་སིམ་ལའི་ཆིངས་ཡིག་གི་ལོ་རྒྱུས་དེ་རྦད་དེ་ཡག་ཐག་ཆོད་ཅིག་ད་རེས་ཡར་སློང་གི་རེད་བསམ་སོང་། རང་བཙན་གྱི་ཁུངས་སྐྱེལ་གྱི་དེབ་54་དེ་གི་མར་ངོ་སྤྲོད་བྱེད་མདོག་ཁ་པོ་རེད་བསམ་སོང་། དེ་ལས་ལྡོག་སྟེ་སྐུ་མདུན་གྱིས་ཅིག་གནང་བ་རེད། ད་སྐུ་མདུན་རྩ་ཆེན་པོ་རེད་ད་ཟེར་ཆུ་ཁུ་བཤད་བྱས་ཚར་བ་རེད། ད་ད་རེས་ཁོ་རང་ལ་འགན་འཁྲི་རྩ་བ་ཉིད་ནས་མེད་པའི་གི་རྟགས་རེད། ད་རེས་སིམ་ལ་ལ་གོ་སྐབས་འདི་ཟིན་བྱས་ནས་གསར་འགོད་གསལ་བསྒྲགས་ཅིག་སྤེལ་བ་ཡིན་ན། དེའི་སྐབས་དེ་ལ་ང་ཚོའི་རང་བཙན་ཁུངས་སྐྱེལ་གྱི་དེབ་56་དེ་དང་། བཀའ་བློན་དཔལ་འབྱོར་བཤད་སྒྲ་དཔལ་འབྱོར་དང་ཁོ་ཚོའི་གྲས་ཀྱིས་དེ་ཕ་གིར་དེ་བྱས་པ་རེད་ཟེར་ནས་གསར་འགོད་གསལ་བསྒྲགས་ཅིག་སྤེལ་བ་ཡིན་ན། དེ་ནས་ཁོ་རང་ངའི་བསམ་བློར་གསར་འགོད་གསལ་བསྒྲགས་ཤིག་སྤེལ་བྱས་ད་ཕལ་ཆེར་ཨ་རིར་འགྲོ་གི་རེད་བསམ་སོང་། འདི་མ་རྩ་གཙོ་བོ་ཅིག་ཆགས་རེད། གསར་འགོད་གསལ་བསྒྲགས་དེ་ཨ་རི་གི་ད་རེས་ཌོ་ནལ་ཊམ་བར་སླེབས་ཐུབ་ཀྱི་རེད། ཌོ་ནལ་ཊམ་ལ་སླེབས་སོང་ན་ཌོ་ནལ་ཊམ་དེ་ད་རེས་ཌོ་ནལ་ཊམ་དང་རྒྱ་ནག་ཁ་གཏད་བཅར་བཞིན་པའི་སྒང་རེད། ཞི་ཅིན་ཕིང་གཉིས། ཌོ་ནལ་ཊམ་ལ་སྐད་ཆ་དེ་འདྲས་ཅིག་སླེབས་སོང་ན་ཌོ་ནལ་ཊམ་གྱིས་ལམ་སང་ང་ཚོའི་ཁར་ལག་པ་བརྐྱང་གི་རེད། ང་ཚོའི་ཁར་ལག་པ་བརྐྱངས་སོང་ན་ཌོ་ནལ་ཊམ་གྱིས་པེ་ཤག་གཡུག་ཡོང་གི་རེད། ང་ཚོ་ལ་ད་ལྟ་ཨ་རི་གི་རྒྱབ་སྐྱོར་ཆད་པ་དེ་ཁུར་ཐུག་ད་རེས་གོ་སྐབས་ཅིག་རེད། དེ་ཟིན་ཐུབ་ཡོད་མ་རེད། དེ་ལས་ལྡོག་སྟེ་ང་སང་ཉིན་ཇི་ཞིག་ཅིག་འགྲོ་གི། གནངས་ཉིན་གི་མ་འགྲོ་གི། གཞེས་ཉིན་གི་ལྡི་ལི་ནས་ཅིག་ཨ་རིར་ཐོན་གི་ཡིན། ཅི་ཞིག་ཐོན་གི་ཡིན། ཏ་རིག་26་ལ་ཐོན་གི་ཡིན། ལུང་པ་18ཅིག་བཤད། དེ་ལས་ལྡོག་སྟེ་དེའི་ནང་ལོགས་ལ་སྐད་ཆ་ཚབས་ཆེ་ཤོས་ཅིག་བཤད་བཞག་པ་རེད། ག་རེ་ཟེར་ན། གྲོས་ཚོགས་ཀྱི་ལོ་3ནང་ལ་ཅིག་གང་བྱས་ཡོད་མ་རེད་ལབ་བཞག་པ་རེད་ད། རྒྱ་ནག་གིས་བཟོ་མི་ཐུབ་ཅིག་བཟོས་ཡོད་རེད། ག་རེ་བཟོས་ཡོད་ད། གྲོས་ཚོགས་ནང་ད་རེས་རྒྱ་ནག་གིས་བཟོ་མི་ཐུབ་པའི་དགྲ་བོ་རྒྱ་མིས་ང་ཚོའི་གི་བོད་ཀྱི་ཆོས་དང་རིག་གཞུང་མི་རིགས་ཤིང་ནགས་དང་ཁོར་ཡུག་དང་བཅས་པ་ཅིག་རྩ་མེད་བཟོས་པ་རེད། ད་དེ་ལས་ལྷག་པ་ཅིག་ད་རེས་གྲོས་ཚོགས་ཀྱི་ལོ་3ནང་ག་རེ་བཟོས་ཡོད་ན་དེ་ཅིག་འགྲེལ་བཤད་རྒྱག་དགོས་ཆགས་ཀྱི་རེད། འདི་འདྲ་སྲིད་སྐྱོང་ཅིག་ཡིན་པའི་ཆ་ནས་སྐད་ཆ་དེ་འདྲ་བཤད་དུས་ལ། བྱས་ཙང་། སྐུ་མདུན་ག་དུས་ཡིན་ནའི་ལུང་དྲང་གི་འདུག་ག། སྐུ་མདུན་ལུང་དྲང་གི་ཡོད་ན་སྐུ་མདུན་སློབ་སྦྱོང་བྱེད་དགོས་རེད། སྐུ་མདུན་ལ་སློབ་སྦྱོང་བྱས་པ་ཡིན་ན་ས་ག་པར་ཕྱིན་པ་ཡིན་ན་སྐུ་མདུན་གྱི་ཁྱད་ཆོས་དམིགས་བསལ་གྱི་ཁྱད་ཆོས་རེ་རེ་ཡོད་རེད། ས་ག་པར་ཕྱིན་ན་ས་ཆ་དེའི་གི་ཡང་མིན་ན་ས་ཆའི་གི་ཁྱད་ཆོས་གསུང་གི་རེད། ཡང་མིན་ན་ཁོར་ཡུག་གི་ཁྱད་ཆོས་གསུང་གི་ཡོད་རེད། ཡང་མིན་ན་ལུང་པ་དེའི་གི་མི་སྣ་གཙོ་བོ་ཞིག་གི་ལོ་རྒྱུས་དྲང་གི་རེད། དེ་འདྲས་དེ་འདྲས་བྱས་ནས་ལུང་པ་དེའི་ནང་ལ་ཡོད་པའི་གི་མི་མང་ཚང་མ་བློ་འགུག་བྱེད་ཐུབ་ཀྱི་ཡོད་རེད། ད་ད་རེས་ཕ་གིའི་སིམ་ལ་ལ་དོན་དག་གང་ཡང་གྲུབ་ཐུབ་ཡོད་མ་རེད། དེ་ལས་ལྡོག་སྟེ་སིམ་ལའི་མི་མང་པོ་ཅིག་ལ་དོགས་པ་སྐྱེ་བཅུག་བཞག་རེད། དེ་གྲོས་ཚོགས་ཀྱི་ད་ཕལ་ཆེར་ལོ་3ནང་གང་ཡང་བྱས་ཡོད་ས་མེད་འདྲ། ད་སྲིད་སྐྱོང་གཅིག་པུ་དཀའ་ལས་རྒྱག་བཞག་ཡོད་ས་རེད་ཟེར། དེ་ནས་སྲིད་སྐྱོང་གི་སྐད་ཆའི་ནང་ནས་ག་རེ་ཐོན་གྱི་ཡོད་རེད་ཟེར་ན། སྲིད་སྐྱོང་ཁོ་རང་གིས་ད་ད་རེས་ང་ཚོས་ཨ་རི་ལ་ང་ཚོས་ཆབ་སྲིད་ཀྱི་ཐོག་ནས་ངའི་གི་དུས་རབས་ལ་ལོ་གཉིས་གསུམ་དཀའ་ལས་བརྒྱབ་ནས་ཨ་རི་གི་ང་ཚོའི་བོད་ཀྱི་གནད་དོན་དེ་ཨ་རི་ལ་ཨ་རི་གི་དེ་གི་ནང་སྐྱེལ་ཐུབ་ཡོད་བཤད་སོང་ང་། ད་ལྟ་སིམ་ལ་བསྡད་དུས་ང་ཚོས་གསུངས་སོང་ང་། དེའི་གོང་མ་དེ་ལ་སྐབས་སྔས་མ་ནས་ཁ་ཟམ་གདོང་རིན་པོ་ཆེ་ཁ་ནས་དེ་དཀའ་ལས་རྒྱོབ་བཞག་དེ་ང་ཚོས་མུ་མཐུད་ནས་འགྲོ་བཞག་རྒྱུ་ཅིག་ཡིན། ཨ་ནི་སྲིད་སྐྱོང་ཟུར་པས་དཔེ་དེ་ཧམ་བཤད་བྱས་བཞག་མདོག་མདོག་བཤད་སོང་ང་། ཁོ་རང་གིས་བྱས་ཡོད་རེད་ཟེར་ནས་ཧམ་བཤད། ང་དེ་འདྲས་བཤད་ཀྱི་མེད་ཟེར་ནས་གསུངས་སོང་ང་། ད་ད་རེས་དེ་བཤད་པ་རེད། དེ་གས་ང་ཚོས་དཀའ་ལས་བརྒྱབ་ཡིན། འུར་དེ་ཁོ་རང་རྒྱབ་ཀྱི་ཡོད་རེད་ད། དང་པོ་བྱས་ཙང་ཁ་ཞེ་གཉིས་མི་མཐུན་ཟེར་ནས་དང་པོ་དང་གཉིས་པ་དཔེ་འགལ་བ་ཆགས་པ་རེད། དང་པོ་དེ་ང་ཚོས་བཤད་ཀྱི་མེད་ལབ་སོང་ང་། མི་མང་དཀའ་ལས་རྒྱོབ་རེད། ད་ད་རེས་ང་ཚོས་བཀའ་ཤག་སྐབས་16པའི་དཀའ་ལས་རྒྱོབ་ཡིན་བཤད་སོང་ང་། ཨོ་དེ་འདྲས་དེ་ཅིག་ད་ག་རེ་ཟེར་རེད། སྐད་ཆ་ག་མུ་ཏུམ་ཟེར་བ་ད། སྲིད་སྐྱོང་ཅིག་ཡིན་པའི་གི་ཆ་ནས་དངོས་གནས་དྲང་གནས་ཀྱི་དེ་ཚོ་ཐོ་འགྲོ་རྒྱོབ། སྐད་ཆ་ག་རེ་བཤད་དགོས་ཡོད་ན་དེ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ད་རེས་ད་དུང་དེ་ལས་ལྡོག་སྟེ་ང་ད་ལྟ་དེ་བྱེད་ག་ལ་ཡོང་མེད་ད། ག་རེ་ཟེར། འོས་དེ་ཁྱབ་བསྒྲགས་བཏང་ག་ཡོང་མེད་ད་ཟེར། སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བཞུགས་པའི་གི་ཕལ་ཆེར་ང་ད་ལྟ་ཡག་པོ་ད་དྲན་གྱི་མི་འདུག་ང་ཚོའི་གི་འོས་ཁྱབ་བསྒྲགས་བཏང་ཡས་ཀྱི་དེའི་སྒང་སྒྲིག་གཞི་ཅིག་ཡོང་ཡོད། སྲིད་སྐྱོང་ཡིན་ན་རུང་། གྲོས་ཚོགས་ཀྱི་འཐུས་མི་ཡིན་ན་རུང་གཞུང་གི་རྐུབ་བཀྱག་སྒང་ནས་འོས་བསྡུ་དང་འབྲེལ་བའི་གི་སྐད་ཆ་ས་མཚམས་ཅིག་བཤད་མ་ཆོག་པའི་གི་ས་མཚམས་ཅིག་ཡོང་ཡོད་བསམས། དེ་དྲི་བ་བཏང་རྒྱུ་ཅིག་ལས་ལན་ཡག་པོ་སྐྱོན་མ་སོང་། དངོས་གནས་བྱས་ན་དྲི་བ་བཏང་རྒྱུ་དེ་ལ་ང་ཚོ་དེ་དངོས་གནས་སྲིད་སྐྱོང་ཁོ་རང་གིས་བཀག་དགོས་ཡས་ཅིག་རེད་དེ། དྲི་བ་འོས་བསྡུ་དང་འབྲེལ་བའི་ཐོག་ནས་ཡོང་མ་ཡོང་དེ་ང་རྗེས་ལ་གསལ་བསྒྲགས་བཏང་གི་ཡིན་འགྲོ་ཅིག་ལབ། སྐད་ཆ་དེ་ཚོ་ངའི་བསམ་བློ་ལ་ཕལ་ཆེར་ཁྲིམས་འགལ་ཆགས་མེད་ན་བསམ། སྐད་ཆ་དེ་ཚོའི་གྲས་དེ་ཚོ་ཨ་ནི་ང་ཚོའི་མགོ་ནས་དེ་འདྲས་ཅིག་བྱས་ཡིན་ན་ང་ཚོའི་གཏམ་དཔེ་ཅིག་ཡོད་རེད་ད། མགོ་ནས་སྟོད་རང་བི་ན་སྨད་ནས་སྨད་རང་བི་ཟེར་ཅིག་ད་གྲི་མགོ་ནས་སྟོད་རང་བི་ན་གྲི་ཤུགས་སྨད་རང་བི་ཟེར་ཅིག་བྱས་ཙང་ད་མི་མང་ནང་ལོགས་ལ་ངོ་ལོག་ཟིང་འཁྲུག་མང་པོ་ཐོན་ཡོང་ངེས་དེ་ཚོ་གནས་སྟངས་དེ་འདྲས་ལ་ཐུག་ཡོད་རེད། ཨ་ནི་ད་ལོ་དངོས་གནས་བྱས་ན་ང་འདྲ་བོ་ཅིག་གིས་གྲོས་ཚོགས་ལ་དོ་སྣང་རྟག་པར་སྤྲད་བསྡད་ཀྱི་ཡོད་རེད། ད་ལོའི་གྲོས་ཚོགས་ཀྱི་གྲོས་ཚོགས་ཡིན་ནའི་རེད། སྲིད་སྐྱོང་ཡིན་ནའི་རེད། ད་ལོ་དངོས་གནས་ཀྱི་གོ་ཆོད་ཡོད་མ་རེད་བསམ་གྱི་ཡོད་རེད། ང་རང་གིས་བསམ་ཚུལ་བྱས་པ་ཡིན་ན། ད་ལོ་གྲོས་ཚོགས་ཀྱི་འགན་འཁྱེར་མ་སོང་བསམ་གྱི་ཡོད་རེད། ག་རེ་ཟེར་ན་བོད་གཞུང་གི་དཔལ་འབྱོར་འདི་མི་བཞི་ལ་སྐྱེད་མེད་བུ་ལོན་གཡར་ཡས་བྱས་ཡོད་རེད་བ། ད་TTPཟེར་དེ་ལ། TTPཟེར་ཚོགས་པ་དེ་གི་ནང་ཚོགས་པ་དེ་གི་ཡིག་ཆ་ཡག་པོ་མེད་པ་ད་ད་ལྟ་དྲ་རྒྱའི་སྒང་ལ་གསལ་པོ་ཞེ་པོ་འགྲོ་གི་འདུག་བ། དེ་འདྲའི་ཡིག་ཆ་ཡག་པོ་མེད་པ་ཅིག་ལ་ཌོ་ལར་ས་ཡ་4དེ་འདྲའི་གཡར་ཡས་ག་འདྲ་ཡིན་ན་བསམ་འཁོར་གོ། ག་རེ་ཟེར་ན་ཕྱི་རྒྱལ་གྱི་འགྲོ་སྟངས་ཅིག་ཡོད་རེད། ཕྱི་རྒྱལ་གྱི་སྒྲིག་གཞི་ཅིག་དཔེ་ཆ་བཞག་ན་ངས་འདི་ལ་ཕྱི་རྒྱལ་ད་ཕྱི་རྒྱལ་ཁབ་ཀྱི་ནང་འདི་དཔེ་དེ་བརྟན་པོ་ཞེ་པོ་བཟོ་དགོས་ཀྱི་ཡོད་རེད། ཡིག་ཆ་དེ་ཚོ་བརྟན་པོ་མེད་ན་རྗེས་མ་སུ་དེ་ག་ང་ཚོ་དེ་ཐུག་ས་མེད་པ་ཆགས་ཀྱི་ཡོད་རེད་ད། མི་མང་གི་དཔལ་འབྱོར་རེད། ད་མི་མང་དཔལ་འབྱོར། མི་མང་བཙན་བྱོལ་སྒྲིག་འཛུགས་ཀྱི་རྦད་དེ་སྐུ་མདུན་གྱི་སྐབས་ནས་ཀྱང་དཀའ་ལས་བརྒྱབ་བཞག་པའི་གི་བསགས་བསགས་སྒྲུང་སྒྲུང་བྱས་པའི་གི་དཔལ་འབྱོར་རེད། ད་དེ་ཚོ་བྱུང་ན་ང་ཚོས་ད་སྐད་ཆ་ཁ་ཐུག་བཤད་ན་མི་མང་གིས་ཁྲག་བསགས་རྣག་བསགས་བྱས་པའི་གི་པེ་ཤག་རེད། དེ་གྲོས་ཚོགས་ནས་གི་རྦད་དེ་ལག་པ་བརྐྱངས་ཤག་ཤག་དང་སྲིད་སྐྱོང་གིས་དེ་ལ་དེ་འཁྱེར་ཡོང་ཤག་ཤག་བྱས་པ་རེད། དེ་དངོས་གནས་དྲང་གནས་ཀྱི་ང་ཚོ་མི་མང་གི་བསམ་བློ་ཞེ་པོ་བཏང་དགོས་ཆགས་པ་རེད། ཌོ་ལར་ས་ཡ་4་དེ་ག་རེ་ཟེར་ན། ང་ཚོ་ང་ཕྱི་རྒྱལ་བསྡད་ནས་ཕྱི་རྒྱལ་གྱི་སྒྲིག་གཞི་ག་འདྲས་འདུག་ཟེར་ན། ང་སྒོར་མོ་འབུམ་བཞི་གཅིག་པུ་གཡར་ཡས་ལ། དང་པོ་ང་ལས་ཀ་སྟོན་ཡས་དགོས་ཀྱི་འདུག་ལས་ཀ་ཡག་པོ་སྟོན་ཡས་དགོས་ཀྱི་འདུག་གཉིས་པ་དེ་ང་གང་ལ་གང་འཚམ་ཅིག་ཡར་ལ་དངུལ་བུན་གཡར་ཡས་དེ་ལ་དཔག་པའི་གི་གྲབས་གསོག་བྱས་ནས་པེ་ཤག་བཞག་ང་རང་གི་བརྒྱ་ཆ་ག་ཚད་བས་ཅིག་སྟོན་དགོས་ཀྱི་འདུག་གསུམ་པ་དེ་ང་འདི་ལ་གནས་སྡོད་ཀྱི་ཡིག་ཆ་དེ་ཡག་པོ་དགོས་ཀྱི་འདུག་ལས་སླ་པོ་མི་འདུག་ད། ཨ་ནི་སྐྱེད་ཀ་དཔེ་མི་སྲིད་ཆེན་པོ་རེད། ད་ང་ད་ལྟ་ད་གང་ལ་གང་འཚམ་སྐྱེད་ཀ་ཆུང་ཆགས་ཡོད་མ་ཆགས་ཡོད། སྐྱེད་ཀ་དེ་ཌོ་ལར་འབུམ་གཅིག་ལ་ཟླ་བ་གཅིག་ལ་སྐྱེད་ཀ་དེ་ཕལ་ཆེར་སྒོར་མོ་300་ལྷག་ཙམ་འཁེལ་གྱི་ཡོད་རེད། ཌོ་ལར་300 400་400་ལྷག་ཙམ་འཁེལ་གྱི་ཡོད་རེད། སྐྱེད་ཀ་དེ། ཌོ་ལར་འབུམ་གཅིག་ལ་སྐྱེད་ཀ་ཌོ་ལར་400་ཟླ་བ་གཅིག་གི་ནང་འཁེལ་སོང་ན་ལོ་གཅིག་ལ་ག་ཚོད་འཁེལ་འདུག 400། ཁྲི་བཞི། སྟོང་བཞི། 4000། དེ་འདྲའི་ནང་བཞིན་གྱི་རྩིས་ཤིག་བསྐྱོན་ན་ས་ཡ་གཅིག་ས་ཡ་གཅིག་ལ་ག་ཚོད་འཁེལ་དགོས་རེད། ས་ཡ་4་ལ་ག་ཚོད་འཁེལ་གྱི་འདུག་སྐྱེད་ཀ་གཅིག་པུ། འདི་སྐྱེད་མེད་བུ་ལོན་གཡར་ན་ག་ནས་གར་ཕྱིན་སོང་། མི་མང་གི་དཔལ་འབྱོར་ལ་ལག་རྩེད་རྩེས་པ་རེད་བ། དེ་མི་མང་སེམས་ལ་བཞག་ཡོད་མ་རེད་བ། ཁོ་ཚོས་དངོས་གནས་བྱས་ན། གྲོས་ཚོགས་འཐུས་མི་དང་བཅས་པས་མི་མང་སེམས་ལ་བཞག་ཡོད་མ་རེད། དེ་དངོས་གནས་དྲང་གནས་ཀྱི་ད་རེས་ཀྱི་གྲོས་ཚོགས་དེ་ཡག་པོ་ཅི་ཡང་བྱུང་ཡོད་མ་རེད་དེ། སྲིད་སྐྱོང་གིས་ད་རེས་བསྟོད་ར་བཏང་བཞག་རེད། གྲོས་ཚོགས་ལ་ཡག་པོ་བྱུང་སོང་། གྲོས་ཚོགས་དཔེ་འགན་འཁྱེར་བ་རེད། དེ་ནས་གྲོས་ཚོགས་ཀྱིས་དེ་ཟེར་གསུངས་སོང་ང་། ཁྲིམས་ཞིབ་ཁང་ཡར་བསྐོས་ཡོད་རེད། ཁྲིམས་ཞིབ་ཁང་བསྐོས་ཡོད་རེད། ཚང་མས་ད་མདུན་ལ་བསྐོས་པ་རེད། བསྐོས་པ་དེའི་ནང་ནས་ཧ་ལས་པ་ང་འདྲ་བོ་ཅིག་ཡིན་ན། དམངས་གཙོ་འདི་འདྲས་ཅིག་ཡིན་ན་དངོས་གནས་དྲང་གནས་ཀྱི་མི་མང་གང་གས་ལ་མགོ་སྐོར་བཏང་གི་འདུག་ག་བསམ་འདུག་དངོས་གནས་དྲང་གནས་ཀྱི་དམངས་གཙོ་ཡ་འདི་འདྲས་ཀྱི་དམངས་གཙོ་ཅིག་ཡིན་ན་ཧ་ལས་པ་རེད་པ། སྤུ་གུ་རྩེད་མོ་འདྲ་བོ་རྩེ་གི་འདུག་ག་ད་དམངས་གཙོ་ཟེར་ག་བྱས་མ་གཏོགས། དཔེ་དེ། མི་དཔེ་དེ་བཀོད་སྒྲིག་བྱས་བྱས་མར་བསྐོས་བཞག་འགྲོ་ཅི་རེད། ད་མི་གསུམ་བྱས་ཁོ་ཚོ་གསུམ་འགྲོ་དེ་འདྲ། ད་ལྟ་ཁྲིམས་ཞིབ་ཁང་ཡོད་མཁན་དེ། འདི་གས་གང་ནས་བཀོད་སྒྲིག་བྱས། ཨ་ནི་འོས་དེ་ཚོ་ཡང་ད་ཕར་ཚུར་འགྲོ་ས་སུ་མེད་པ་བཟོས་བཞག་རེད། ད་བྱེད་ས་སུ་ལག་པ་བརྐྱང་ས་བསྐུམ་ས་སུ་མེད་པའི་ཐོག་ནས་བསྐོས་ཤིག་ཡོད་འགྲོ་ཆགས་རེད། ཨ་ནི་ཚང་མས་ཅིག་བསམ་ཤེས་བྱས་བྱས་ཡར་ད་ཡིད་ལས་མེད་པ་ལས་དྲག་ཙམ་ཅིག་བྱས་བཞག་པའི་བཟོ་འདྲ་ཅིག་ཆགས་རེད། དངོས་གནས་དྲང་གནས་ཀྱི་མིང་དོན་མཚུངས་པ་ཅིག་ཆགས་ཡོད་མ་རེད། དེ་ཟེར་དགོས་རེད། རྡོག་རྡོག་ངས། ཁོ་ཚོ་གང་གི་སྡུག་ཅག་རེད། ཁོ་ཚོ་གང་གི་ལས་ཀ་ཡོད་མ་བྱེད་ཐུབ་མ་རེད་དང་དེ་འདྲས་ཀྱི་གནས་སྟངས་མ་རེད། ཁོ་ཚོ་བསྐོས་པའི་གི་བརྒྱུད་རིམ་དེ་ཡང་དག་པ་བྱུང་མ་སོང་། བསྐོས་སྟངས་དེ་ཟེར་དགོས་རེད་ད། མི་མང་གང་གི་ཡང་གོ་གཞན་པ་མ་ལེན་རོགས་གྱིས་ཟེར་དེ་ཡིན་མ་གཏོགས། འོ་དེ། དེ་བཤད་ཡིན། ད་དེ་དེ་ནས་མར་ད་ག་རེ་བཤད་རེད་ཟེར་ན། ད་ད་ལྟ་དེ་རེད། ད་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ངས་རྒྱུན་ལྡན་བཤད་དེ་ང་འགན་ང་ཁྱབ་ཁོངས་དེ་དབུས་གཙང་ཁྱབ་ཁོངས་ཡིན་ཟེར་དུས་ལ་དབུས་གཙང་གི་འགན་འཁྲི་ཅིག་ཁུར་ནས་དུས་དང་རྣམ་པ་ཀུན་ཏུ་མི་མང་ལ་ད་ལྟ་བར་དུ་ངས་དེ་བྱེད་ཀྱི་ཡོད་རེད། མི་མང་ལ་གོ་རྟོགས་སེལ་གྱི་ཡོད། སེལ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད། ཡིན་ནའི་སྐབས་རེ་ཐབས་སྐྱོ་པོ་ཞེ་པོ་དེ་འདྲས་མཐོང་ཡོང་གི་འདུག་ག་མི་མང་དཀྱུས་མ་ལ་ཁག་མེད་པ་འདྲ་ཅིག་སྐབས་རེ་ང་དེ་མ་ལ་ངའི་དྲ་རྒྱའི་སྒང་ལ་ད་ལྟ་མཆན་རྒྱག་མཁན་ངོ་ཤེས་པ་ཁ་ཤས་མཆན་རྒྱག་གི་འདུག་ག་དེ་ཚོ་ལ་ངས་ཧ་ལས་པ་སྐྱོ་པོ་མཐོང་གི་ཡོད་རེད། ག་རེ་ཟེར་ན་གནས་ཚུལ་ཚང་མ་ཤེས་ཀྱི་ཤེས་ཀྱི་དེ་ནི་དཔེ་ཨུ་ཚུགས་བརྒྱབ་བྱས་ནི་ཨ་ནི་ཅིག་གི་ལྐོག་ཟ་རུལ་སུངས་བྱེད་མཁན་ཡིན་ནའི་རེད། ད་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྦད་དེ་དབུས་གཙང་མཚན་སྙན་ལ་དཔེ་གནོད་ཆེ་བའི་མི་ལ་དཔེ་མུ་མཐུད་རྒྱབ་སྐྱོར་བྱས་ནས། དེ་འདྲས་ཀྱི་རྦད་དེ་མིག་ཡོད་ཅིག་བཀབ་བྱས་ད་དུང་ཁྱོད་རང་མིག་མཐོང་གི་མི་འདུག་མདོག་མདོག་བཤད་ནས་ང་ལ། དངོས་གནས་དྲང་གནས་ཀྱི་ཁོང་ཚོའི་མིག་གི་མདུན་ལ་གནས་ཚུལ་ཚང་མ་ཤེས་ཀྱི་ཡོད་རེད། ད་མི་ཤེས་པ་ད་དབུས་གཙང་ནང་ལོགས་ལ་རྒྱབ་སྐྱོར་བྱེད་མཁན་ཁ་ཤས་ཅིག་ཡོད་རེད། དེ་ཚོ་ད་ཁོ་རང་ཚོ་དཔེ་འདེམས་བྱ་ཡོད་རེད། རྦད་དེ་ལོ་ཆེན་པོ་སླེབས་ཨ་ནི་ཁོང་ཚོས་དཔེ་ཀླད་པ་ཟུར་ཁྲིད་བྱས། ད་ད་རེས་དབུས་གཙང་གི་དེ་གི་ནང་ལ་མཐར་ཕྱིན་ ལྷོ་ར་དར་ཆེན་དང་འབྲེལ་བའི་ཐོག་ནས་གནས་ཚུལ་བྱུང་སོང་བ། དབུས་གཙང་དྲ་རྒྱའི་ནང་རང་བཏང་ནས་དབུས་གཙང་དྲ་རྒྱའི་ནང་ནས་དེང་སང་བཏོན་ཚར་འདུག་ཅེས་ནས་གསལ་པོ་ཞེ་པོ་བཤད་འདུག་བ། བྱས་ཙང་དབུས་གཙང་དྲ་རྒྱའི་ནང་ལ་ད་ལྟ་སྐད་ཆ་དབུས་གཙང་གི་ཐོག་ལ་སྐད་ཆ་དབུས་གཙང་ཡག་པོ་རེད་ཟེར་སྐད་ཆ་དང་དེ་ནི་གཞན་པ་རྦད་དེ་ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་བྱས། ཨ་ནི་ཁམས་པ་བྱས། ཨ་ནི་འདི་ག་རེ་ད་ལྟ་མདོ་སྟོད་ཆུ་བཞི་སྒང་དྲུག་བྱས། ཨ་ནི་གཞི་རིམ་མི་མང་ལ་རྒྱབ་སྐྱོར་བྱས། བྱེད་མཁན་འདི་གའི་ཙམ་མ་གཏོགས་གཞན་པ་དངོས་གནས་དྲང་གནས་ཀྱི་བསམ་བློ་ཡོད་མཁན་སློབ་སྦྱོང་ཡོད་མཁན་ཤེས་ཡོན་ཡོད་མཁན་གང་གས་མར་བཏོན་བྱས་ནས་ཁོ་ཚོ་གང་གས་རྒྱུན་ལྡན་ཁོ་རང་བཤད་བཅུག་བཞག་འདུག་ཟེར་འདུག་དེ་འདྲས་བྱས་ན་དབུས་གཙང་དེ་ག་ཚད་དེ་བྱེད་ས་རེད། ཨ་ནི་ཉེ་ཆར་རང་རྣམ་པ་ཚོ་གི་མིག་མདུན་ལ་རེད། དབུས་གཙང་གི་འོས་བླུགས་རེད། མི་26་ཡིན་ན་ཅིག་གི་སྐུ་ངོ་ཟླ་བ་ཚེ་རིང་ཡང་བསྐྱར་དབུས་གཙང་གི་སྐུ་ངོ་བསྐོས་བཞག་རེད། ད་ད་ལྟ་བར་དུ་ང་ཚོ་དབུས་གཙང་ཟེར་ཅིག་འདུག་ཨ། དབུས་གཙང་ཟེར་དེ་མཚན་ཉིད་མ་ཚང་བའི་གི་དབུས་གཙང་ཅིག་ཡིན་པའི་རྐྱེན་གྱིས་ཨ་ནི་ང་རང་ཚོ་ད་མིག་གི་མདུན་ལ་ད་ལྟ་ལྷོ་བྲག་མཐར་ཕྱིན་གྱི་གསལ་པོ་ཞེ་པོ་ཅིག་དང་པོ་ལྷོ་བྲག་མཐར་ཕྱིན་ནས་ཁོ་ཚོས་ཤེས་ཡོན་ཅན་བྱས་ད་ལྟ་སྤྱི་ཚོགས་སྒང་ལོགས་ལ་དངོས་གནས་སྤྱི་ཚོགས་སྒང་ལ་ཕྱག་ལས་གནང་གནང་དང་གནང་བཞིན་པ་ཅིག་ཡིན་དུས་ལ་ལྷག་བསམ་ཡོད་མཁན་རྒྱལ་ཞེན་ཡོད་མཁན་ཅིག་ཡིན་དུས་ཁོ་ཚོས་བློ་ཁུག་པའི་བྱས་བྱས་ནས་དབུས་གཙང་ཞེན་ཁོག་པའི་ཚོས་བཅུག་བྱས་ནས་ཨ་ནི་ཆོལ་ཁ་གཞན་དག་མིག་ནང་མ་འགྲོ་བཟོ་ཡ་གི་འཆར་གཞི་བྱས་འདུག་བ། དེ་འདྲས་བྱས་འགྲིག་གི་ཡོད་མ་རེད། ང་ཚོ་ག་རེ་ཟེར་ན་དབུས་གཙང་ཟེར་དེ་གལ་ཆེ་ཤོས་རེད། ང་ཚོ་དབུས་གཙང་གི་ཆོལ་ཁ་གཞན་པ་གི་ཐོག་ལ་སློབ་སྦྱོང་བྱེད་དགོས་རེད། ཆོལ་ཁ་གཞན་པ་མཉམ་དུ་མཐུན་པོ་བྱེད་དགོས་རེད། ཆོལ་ཁ་གཞན་པ་མཉམ་དུ་ང་ཚོ་ཡར་རྒྱས་འགྲོ་ཡ་བྱེད་དགོས་གལ་ཆེ་ཤོས་ཆགས། ད་ལྟ་བར་དུ་དབུས་གཙང་གི་མི་རབས་རྒན་པ་རྣམ་པའི་ལོ་རྒྱུས་ནང་ལོགས་ལ་ལོ་རྒྱུས་བརྒྱུད་རིམ་ནང་ལོགས་ལ་དབུས་གཙང་མི་མང་པོས་ཞབས་ཕྱི་ཞུས་ཡོད་རེད་ད། ད་རྣམ་པ་ཚོ་གིས་གཟིགས་དང་། ད་ལྟ་ཚང་མའི་མདུན་ལ་སྐུ་མདུན་སྐད་གྲགས་ཞེ་པོ་ང་རང་ཚོ་ཚང་མས་དཔེ་སྐུ་མདུན་ཟེར་དུས་ཚང་མས་ཕྱག་ཐལ་མོ་སྦྱར་དགོས། སྐུ་མདུན་བོད་ནང་ནས་དཔེ་དེ་གྲྭ་ཆག་གྲུ་མ་ཉན་དཔེ་དེ་ཆིབས་རྟ་ལ་ཁྲིད་ནས་ཉི་མའི་དཔེ་དེ་མི་དང་མཚན་མོའི་གི་འདྲེ་བྱས་ཁྲིད་ཡོང་མཁན་ཟུར་ཁང་དེ་ཚོ་ད་ལྟ་དཔེ་དེ་མཚན་ཁོ་རང་འདི་མ་སླེབས་ཁོ་རང་བཅུག་གི་ཡོད་མ་རེད། ང་ཚོ་དབུས་གཙང་གི་ཚོགས་གཙོས་དཔེ་ཁྱི་ཁོ་རང་ཡོང་གི་ཡོད་མ་རེད། ཡིན་ནས་སྐུ་མདུན་ཞེ་པོ་ཡིན་ཟེར་ནས་དེ་བྱས་དེ་སྐོར་ད་སྐུ་མདུན་སྐུ་རྦད་དེ་ཞེ་པོ་རེད། སྐུ་མདུན་བྱེད་པོ་རེད་ཟེར་ནས་ད་རྦད་དེ་མི་མང་རྣམ་པ་རྦད་དེ་མགོ་སྐོར་འཐོམ་བྱུང་། དངོས་གནས་དྲང་གནས་ཀྱི་སྐུ་མདུན་ལ་རྩ་ཆེན་པོ་བྱེད་མཁན་དང་དེ་གཅིག་གི་དངོས་གནས་ཀྱི་མི་ཞིག་ཡིན་པ་ཡིན་ན། རྒྱབ་ལྗོངས་ཀྱི་ལོ་རྒྱུས་ལ་བལྟས་ནས་སྐུ་མདུན་ག་འདྲས་གདན་འདྲེན་ཞུས་འདུག་སྐུ་མདུན་ལ་སུས་གདན་འདྲེན་ཞུས་འདུག་སུ་སུ་གིས་རྒྱབ་སྐྱོར་བྱས་འདུག་དངོས་གནས་དྲང་གནས་རེད། ཟུར་ཁང་གཙོ་བོ་བྱས་པའི་གི་སྐུ་དྲག་དེ་གའི་གི་ཆིབས་རྟ་ཁྲིད་ཡས་ཡིན་ནའི་རེད། རྦད་དེ་སྐུ་མདུན་ལ་ཆིབས་ཞབས་དང་དེ་མཉམ་དུ་ཕེབས་པ་དེ་ལོ་རྒྱུས་ཀྱི་ཁ་གསལ་བོ་རེད། ད་དེ་དང་མཉམ་དུ་ད་ད་ལྟ་ཆུ་བཞི་སྒང་དྲུག་ཟེར་ན་ང་ཚོ་སྐད་ཞེ་པོ་རྒྱག་ཆུ་བཞི་སྒང་དྲུག་གི་མི་རྒྱུ་ཟོག་གསུམ་བཏང་བྱས་ཕ་གིར་དམག་རྒྱབ་བྱས་ནས་ལམ་ཁ་ལ་རྒྱ་མི་རྦད་དེ་ཤར་བསྐྱོད་བྱས་ནས་སྐུ་མདུན་ལ་རྩར་བཅར་མ་ཐུབ་པ་བཟོས་བྱས་ཁོ་ཚོས་དེ་ནས་འཇབ་རྒོལ་བྱས་བྱས་དེ་འདྲས་ཀྱི་དཀའ་ལས་རྒྱོབ་རེད་བ། དེ་ང་རང་ཚོ་གི་མིག་མདུན་ལ་བསྡད་དེ་ཡོད་རེད། ལོ་རྒྱུས་དེ་ཚོ། ད་དེ་ད་ལྟ་སྐུ་ངོ་ཟླ་བ་ཚེ་རིང་དང་འདི་ཚོས་གཙོ་བོ་བྱས་བྱས་འདི་འདྲས་རྐྱང་རྐྱང་བྱས་བསྡད་ན་ང་ཚོ་འཆམ་མཐུན་ག་འདྲས་ཡོང་དགོས་རེད། སྤྱི་ཚོགས་ཁོ་རང་ཁྱོན་ཡོངས་ནས། ང་ཚོའི་དབུས་གཙང་ནང་ནས་མི་གདོང་གསར་པ་ཅིག་ཡར་ལ་ད་འཇོན་ཐང་ཅན་དཔེ་དེ་སྤྱི་སེམས་ཡོད་མཁན་ལྷག་བསམ་ཡོད་མཁན་ཅིག་སླེབས་སོང་ན་ཨ་ནི་འདི་ལ་མཉམ་དུ་རྒོལ་རྡུང་བྱས་བྱས་ཡར་ལངས་མ་བཅུག་བྱས་ཨ་ནི་དབུས་གཙང་གི་ཆོལ་ཁ་རེད་ཟེར་བྱས་ནས་ཟུར་རྦད་དེ་མི་ཉུང་ཤས་ཅིག་གིས་རྦད་བདག་པོ་རྒྱོབ། ཨ་ནི་དེ་ནང་བཞིན་གྱི་རྦད་དེ་སོ་སོ་གི་མི་དེ་གིས་རྦད་དེ་དྲག་བཀྲམ་པ་ནང་བཞིན་གྱི་ཉ་ཟིན་ཡས་ཀྱི་དྲག་བཀྲམ་པ་ནང་བཞིན་གྱི་དེ་འདྲས་བྱས་བྱས་ཨ་ནི་གོ་རེ་གོ་རེ་ནས་རྦད་དེ་བསམ་བློའི་གི་སློབ་གསོ་བློ་འགུག་བྱེད་ག་ཕྱིན་བྱེད་ཀྱི་འདུག་དེ་འདྲས་བྱས་ན་སྤྱི་ཚོགས་དེ་ག་ཚད་ཚད་ཅིག་བརྟན་ཐུབ་རེད། སྤྱི་ཚོགས་ལ་དྲང་བདེན་དང་ལྷག་བསམ་དང་ཤེས་ཡོན་ལྡན་པའི་གི་སྤྱི་ཚོགས་ཅིག་འཛུགས་སྐྲུན་བྱེད་དགོས་བྱུང་ན། འདྲ་མཉམ་གྱི་བསམ་བློ་ཅིག་བཏང་ཐུབ་རེད། ཕར་ཕྱོགས་ངོས་ལ་མི་ཡིན་པ་བརྩི་འཇོག་བྱེད་ཐུབ་བྱེད་དགོས་ཀྱི་རེད། ད་ང་ཚོས་ང་རང་ཚོ་མི་ཡིན་པ་ནང་བཞིན་གྱི་མི་ཅིག་བྱས་ནས་མིའི་ནང་ནས་ང་ཚོ་ཁྱིམ་ཅིག་ཡིན་པ། ཧོ་མཚམས་མཚམས་རྩོད་པ་ཤོར་རེད། ཤོར་རེད་ནང་དེ། ཡིན་ནས་ང་ཚོ་ཐུན་མོང་གི་དམིགས་ཡུལ་གཅིག་ག་ཟིན་དགོས་རེད། དེ་གལ་ཆེ་ཤོས་རེད་བ་ད། འདིའི་ག་དེ་ལ་འབད་བརྩོན་རྩ་བ་ཉིད་ནས་མ་བྱས་བྱས་ད་ད་ལྟ་མཐར་ཕྱིན་གྱི་ཡི་གེ་བྲིས་པ་དེ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་རྦད་དེ་ཡོངས་སུ་རྫོགས་པར་ཁྱབ་ཚར་སོང་བ། འདི་ཁྱབ་ཀྱི་རེད་ད། འདི་བདེན་པ་བདེན་རྐྱང་རེད་ད། ཁོ་ལ་ལྷག་བསམ་ཡོད་རེད། སེམས་ཤུགས་ཡོད་རེད། གཞོན་སྐྱེས་རེད། ཤེས་ཡོན་གྱི་རྒྱབ་ལྗོངས་ཡོད་རེད། དངོས་གནས་དྲང་ལོ་རྒྱུས་ཀྱི་དཔང་པོ་ཡོད་རེད་ཁོ་ཚོ་ལ། ད་ག་ནང་བཞིན་གྱི་དབུས་གཙང་གི་གཞོན་སྐྱེས་མང་པོ་ཡོད་རེད། ད་གཞོན་སྐྱེས་མང་པོ་གཞོན་སྐྱེས་ཀྱི་ཚོགས་འདུ་ཚོགས་ཡིན་ཟེར་གི་རེད། གཞོན་སྐྱེས་ཤེས་ཡོན་ཅན་དེ་ཚོ་ལ་སྐད་ཆ་བཤད་པ་དེ་ལ་རྦད་དེ་མཁྲེགས་བཟུང་བྱས་ནས་ཀླད་རྙིང་མཁྲེགས་བཟུང་བྱས་ནས་རྦད་དེ་དབུས་གཙང་ནང་གི་བྱས་པ་ཅན་གྱི་མི་དེ་གས་ཀྱི་རྦད་དེ་བཀག་ཡས་ཀྱི་བསམ་བཏང་བྱས་དེ་འདུག་བྱས་ནས་མཐར་ཕྱིན་གྱི་དཔེ་ཡ་ཁོ་རང་གི་སྙན་ཞུའི་ནང་ལ་བྲིས་འདུག་ལ། ཁོ་རང་གི་གསལ་བཤད་ཡི་གེ་ནང་ལ་དཔེ་གསལ་པོ་ཞེ་པོ་བྲིས་འདུག་ག་ཁ་སྤྱི་ཟླ་4་པའི་གི་ཏ་རིག་25་ནས་ཕུལ་ཚར་འདུག་ག་སྐུ་ངོ་ལ། སྐུ་ངོ་གི་ཡར་ཕེབས་ཤིག་ལབ་དུས་ཕེབས་འདུག་ག་རྦད་དེ་ད་ཡ། དགའ་བཞིན་སྤྲོ་བཞིན་དབུས་གཙང་མི་མང་ལ་ཞབས་ཕྱི་ཞུ་ཡས་དང་། དབུས་གཙང་གཞོན་སྐྱེས་ཚོགས་ཆུང་ཚོགས་ཆེན་ཅིག་ཚོགས་པ་ཡིན་ན། བསམ་བློ་འདྲ་མིན་ཤེས་ཡོན་འདྲ་མིན། ཨ་ནི་གཞོན་སྐྱེས་དཔལ་ཡོན་དང་ལྡན་པའི་གི་བསམ་བློ་ཡོད་མཁན་མང་པོ་ཅིག་ཐུག་མཉམ་དུ་ཤེས་ཡོན་མང་པོ་ཅིག་ལེན་ཡས་གོ་རྟོགས་མང་པོ་ཅིག་སྤེལ་ཐུབ་ཡས། བཙན་བྱོལ་སྤྱི་ཚོགས་དེ་ཧྲ་ཏག་ཏག་ཅིག་མ་འོངས་པ་ལ་གདོང་ལེན་བྱེད་ཐུབ་ཡས་ཅིག་ལ་ཁོ་རང་གི་རེ་བ་བསྐྱོན་འདུག་ད་མཐའ་མའི་དུས་ལ་ཁོ་རང་ཚོ་ད་རྦད་དེ་ག་རེ་ཟེར་དགོས་རེད། ནང་ཁུལ་གྱི་ད་ཚོགས་ཆུང་དེ་ཡང་ནས་ཡང་སུ་ཚོགས་པའི་གི་བརྒྱུད་རིམ་ནང་ནས་དེ་རྦད་དེ་ཞེན་པ་ལོག་ར། བྱས་ཙང་ང་ཚོས་ཤེས་ཡོན་ཅན་གྱི་མི་ལྷག་བསམ་ཅན་གྱི་མི་དྲང་བདེན་མ་བྱས་བྱས་ཞེན་པ་ལོག་བྱས་ཡུལ་གྱར་ལ་འགྲོ་མཁན་མང་པོ་ཡོད་རེད། དེ་འདྲའི་རིགས་དེ། བྱས་ཙང་ད་ལྟ་ང་ཚོ་དབུས་གཙང་ནང་ལོགས་ལ་ད་ཁྲིམས་ཞིབ་པ་ཆེ་བ་ཅིག་གི་མི་གདོང་གསར་པ་ཅིག་འཁྱེར་མི་ཐུབ་པའི་རྒྱུ་མཚན་འདི་འདྲས་ཅན་བྱུང་ཡོད་རེད། ད་ལྟ་བར་དུ། ད་ལྟ་བར་དུ་ང་རང་ཚོ་དབུས་གཙང་ནང་ལ་འདུག་སེ་བྱས་ནས་བྱུང་བའི་རྐྱེན་གྱིས་ད་དེ་རེད། ད་ད་ལྟ་སྐུ་ངོ་ཟླ་བ་ཚེ་རིང་གཅིག་པུ་ཡར་ལ་སྐྱོབ་ཡས་ཀྱི་ཆེད་དུ་དབུས་གཙང་བློས་བཏང་རྒྱལ་ཁབ་བློས་བཏང་མི་རིགས་བློས་བཏང་བྱས་ན་འགྲིག་གི་རེད་ཚང་མས། ད་རྦད་དེ་གཡོ་སྒྱུ་ཤིན་ཏུ་ཆེ་བའི་སྐུ་ངོ་ཆགས་ཡོད་རེད་བ། ད་སྐུ་ངོ་འདི་འདྲས་བྱས་ད་དབུས་གཙང་ནང་ལོགས་ལ་ད་རྦད་དེ་ཁ་སྔས་མ་ནས་ད་དབུས་གཙང་ཚོགས་གཙོ་རེད་ད། སྤྱིར་བཏང་མི་འགྲོ་ཅིག་ཡིན་ན་ངོ་ཡ་ཚ་དགོས་ཡ་འགྲོ་ཅིག་རེད། དངོས་གནས་དྲང་གནས་རེད། དངོས་གནས་དྲང་གནས་ཀྱི་མིའི་གི་ནང་ལོགས་ལ་ཚད་ཅིག་ཡོད་རེད། ཚད་དེ་ག་འདྲས་ཅིག་ལ་ཚད་འཛིན་བྱེད་དགོས་རེད་ཟེར་ན། སོ་སོས་ལོ་5་ལས་ཀ་བྱས་སོང་ན་སྤྱི་ཚོགས་དེ་ལ་དམིགས་བསལ་གྱི་གྲུབ་འབྲས་ཅིག་དང་དམིགས་བསལ་གྱི་འགྱུར་བ་ཅིག་ཕྱིན་སོང་ན་ཨ་ནི་ཡང་བསྐྱར་ལོ་5་ཅིག་བསྡད་པ་ཡིན་ན་འགྲིག་གི་ཡོད་རེད་ད། ཡིན་ནས་སོ་སོ་ལའང་ལོ་5་བསྡད་པའི་གི་བརྒྱུད་རིམ་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ལུང་པ་གང་སྤྱི་ཚོགས་འཆམ་མཐུན་མེད་པའི་གི་སྤྱི་ཚོགས་འགྱུར། ཨ་ནི་སྤྱི་ཚོགས་མ་རྩ་རྐུབ་རྡིབ་འགྲོ། དེ་འདྲས་ཆགས་འགྲོ་དུས་ལ་སོ་སོ་ཨུ་ཚུགས་རྒྱོན་བསྡད་ནས་སོ་སོ་རྦད་དེ་འདོད་རྔམ་གྱི་རྐུབ་བཀྱག་རྐྱང་རྐྱང་གི་བསམ་བཏང་བསྡད་པ་ཡིན་ན། ཉི་མ་གཅིག་ཟེར་དུས་ལ་མིས་མར་ཕུད་ཡོང་གི་རེད། དེ་དུས་ལ་སོ་སོ་ཡིན་པ་ཡིན་ནའི་རྦད་དེ་ངོ་ཚ་དགོས་ཆགས། སོ་སོའི་བརྒྱུད་རིམ་འོས་འཚམ་ཅིག་ནས་དགོངས་པ་ཞུ་གི་རེད། སོ་སོའི་གི་ནུས་པ་དེ་སྟོན་ཡས་ཡོད་པ་སྟོན་ཚར་བ་རེད། སྟོན་ཡས་མེད་པ་ཆགས་ཚར་བ་རེད། ག་རེ་ཟེར་ན་སྤྱི་ཚོགས་འགྱུར་བ་འགྲོ་གི་རེད། རིམ་པས་རིམ་པས་འགྱུར་བ་འགྲོ་གི། འགྱུར་བ་འགྲོ་དུས་ལ་གཞོན་སྐྱེས་ཤེས་ཡོན་ཅན་དང་ལྷག་བསམ་ཅན། ད་དེང་སང་ག་རེ་ཟེར་ན་འཛམ་བུ་གླིང་ལ་འགྲོ་བ་མིའི་གི་ཐོབ་ཐང་ལ་རྩོད་མཁན་རྐྱང་རྐྱང་ཆགས་ཡོང་དུས་ལ་འགྲོ་བ་མི་རྩ་ཆེ་ཤོས་ཆགས་འགྲོ་གི་རེད། འགྲོ་བ་མི་རྩ་ཆེན་པོ་ཆགས་འགྲོ་དུས་ལ་ཚང་མ་ལ་མཐུན་རྐྱེན་འཛོམས་པོ་ཆགས་ཡོང་བའི་རྐྱེན་གྱིས་ཆགས་ཀྱི་རེད། དེ་འདྲས་ཡིན་དུས་ལ་ང་ཚོས་འདྲ་མཉམ་གྱི་བསམ་བློ་གཅིག་དང་འདྲ་མཉམ་གྱི་སེམས་ཁུར་གཅིག་འཁྱེར་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་རེད། ད་ད་ལྟ་ང་ཚོ་བཀག་མ་ཐུབ་པ་དེ་འདྲའི་གནས་ཚུལ་མང་པོ་ཡོང་གི་ཡོད་རེད། ད་དྲ་རྒྱའི་སྒང་ལ་དེང་སང་ད་ལྟ་དྲ་རྒྱ་མྱུར་པོ་ཞེ་པོ་ཅིག་འགྲོ་དུས་ལ་དྲ་རྒྱའི་ནང་ལོགས་ལ་ད་དཔེ་སྐད་ཆ་བཤད་རྒྱུ་དེ་ཚོ་ད་མི་མང་པོས་ལྟ་གི་འདུག་དེ་འདྲས་ཅིག་གནས་སྟངས་རེད། དེ་བྱས་ཙང་ད་ལྟ་ངས་ཁ་སང་ཁ་ཉིན་བཤད་པའི་གི་སྐད་ཆ་རེད། དེ་རིང་བཤད་ཡས་ཀྱི་སྐད་ཆ་ཡིན་ནའི་རེད། དེ་ལ་དངོས་གནས་དྲང་གནས་ཀྱི་མི་མང་གི་ཅིག་གི་བརྩི་བཀུར་བྱེད་སའི་གི་དགེ་རྒན་ཡིན་ཟེར་མཁན་ཅིག་གི་མཆན་ཅིག་རྒྱོབ་ཤག་ང་ཧང་སངས་སོང་། དེ་ལ་དཔེ་ཐབས་སྐྱོ་པོ་མཐོང་སོང་། ཁྱེད་རང་ག་རེ་གི་འགན་ཁུར་ཡོད་ན། ང་ཚོ་དབུས་གཙང་ཡག་ཐག་ཆོད་ཡོད། དབུས་གཙང་ཡག་པོ་ཡོད་ཟེར་ནས་སོ་སོས་སོ་སོར་མཐོང་གི་ཡོད་ཅན་དེ་ན་འགྲིག་གི་ཡོད་རེད་པས། ཏོག་ཙམ་གུ་ཡངས་ཀྱི་ལྟ་དང་བསམ་བློ་གུ་ཡངས་ཅིག་འཁྱེར། བློ་ཤ་བརྟན་པོ་ཅིག་འཁྱེར་བྱས་ནས། སྤྱི་ཚོགས་ནང་ལོགས་ལ་ཅིག་ལྟ་དང་བ། སོ་སོས་སོ་སོ་མཐོང་གི་ཡོད། ད་ང་ཚོ་དཔེ་དེ་ཡག་ཐག་ཆོད་ཡོད། ང་ཚོ་སྐུ་ངོ་ཟླ་བ་ཚེ་རིང་ཡོད། ད་དཔེ་ཞེ་པོ་ཡོད་ཟེར་བསྡད་ན་འགྲིག་གི་ཡོད་མ་རེད། བྱས་ཙང་ང་ཚོ་དབུས་གཙང་ལ་དཔེ་ཁྱོད་ཁ་བཏང་གི་འདུག་ཟེར་བྱས་ནས་ང་ལ་དེ་ལབ་གི་འདུག་ག་རེ་ཟེར། བྱས་ཙང་ངས་རྒན་ཁོ་རང་གི་འོག་དེ་ལ་མཆན་ཅིག་རྒྱོབ་བཞག་ཡིན། ངས་དེ་རིང་ནས་ཀྱང་རྒན་ཁྱེད་རང་ལ་དམའ་འབེབས་བྱེད་ཀྱི་ཡིན། མཐོང་ཆུང་བཏང་གི་ཡིན། ད་ལྟ་བར་དུ་བརྩི་བཀུར་ཞུས་ཡིན། དངོས་གནས་དྲང་གནས། ཤེས་ཡོན་ཅན་རེད། དེ་ཚོ་ཧ་གོ་གི་ཡོད་རེད་བསམ་གི་རེད། ངས་ཁོ་ཚོའི་ད་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་དེ། དབུས་གཙང་གི་ཆབ་སྲིད་བཙོན་ཟུར་ག་ཚད་ཕེབས་ཡོང་བ་རེད། ད་ལྟ་བར་དུ་ཁོ་ཚོའི་གི་ལོ་རྒྱུས་སྤྱི་ཚོགས་ཀྱི་དྲ་ངོས་ལ་འདུག་གས། མཐོང་ཡས་འདུག་གས་མི་འདུག་གས། གལ་ཆེན་གྱི་མི་སྣ་མང་པོ་ཡོད་རེད། གྲོས་ཚོགས་ར་བའི་ནང་སླེབས་ཐུབ་སྲིད་ཐུབ་མ་སོང་། དབུས་གཙང་གི་ཤེས་ཡོན་ཅན་ད་ག་ཚོད་ཅིག་ཡོང་བ་རེད། གྲོས་ཚོགས་ནང་ལོགས་སུ་གྲོས་ཚོགས་ཀྱི་འགྲམ་ལ་སླེབས་མི་ཐུབ་རེད། མདོ་སྟོད་སྨད་ཀྱི་ག་ཚོད་སླེབས་སོང་། འདི་སུས་ལེན་གྱི་ཡོད་རེད། དངོས་གནས་དྲང་གནས་ང་ལ་མཆན་རྒྱག་མཁན་ཁྱེད་རང་ཚོ་གི་ལྟ་དང་། དབུས་གཙང་གི་གྲགས་ཅན་ཆབ་སྲིད་བཙོན་ཟུར། དཔེར་ན། རྟ་ནག་འཇིགས་མེད་བཟང་པོ་འཛམ་བུ་གླིང་ལ་ཡོངས་སུ་གྲགས་པའི་གི། དེ་མི་གཅིག་ལོ་37བཙོན་ཁང་དེ་ངས་མཐའ་མའི་དུས་ལ་སྨྱོ་ནད་སྨན་ཁང་ནང་བླུགས་བྱས་གྲོངས་པ་རེད། ད་ཉེ་བའི་ཆར་ལ་རྣམ་པ་ཚོ་མཉམ་དུ་ད་ལྟ་ང་ལ་མཆན་རྒྱག་མཁན་དེ་ཚོས་ཤེས་ཀྱི་རེད། གྲུབ་ཐོབ་ལྷོ་ཁའི་གྲུབ་ཐོབ་ཟེར་ཏེ་དཀའ་ངལ་ག་ཚད་བྱུང་སོང་། རྡ་རམ་ས་ལ་དཀའ་ངལ་རབ་དང་རིམ་པ་བྱུང་། ང་ཚོའི་མིག་འདི་ཤེས་པ་བྱེད་དགོས་རེད། སོ་སོས་ངོས་འཛིན་ཐུབ་པ་བྱེད་དགོས། ཧ་གོ་གི་གོ་གི་མོག་གོ་ཏོག་ཏོག་བྱེད་ཀྱི་ཡོད་མ་རེད། སོ་སོ་མི་གཅིག་ལ་དཔེ་ལེགས་བཤད་ཡའི་ཆེད་དུ་དེ་འདྲས་བྱས་བསྡད་ན་འགྲིག་གི་ཡོད་མ་རེད། དངོས་གནས་དྲང་པོ་མ་རེད། ད་གྲུབ་ཐོབ་ཨ་རིར་གྲོངས་པ་རེད། གྲོས་ཚོགས་ར་བའི་ནང་ལ་གྲུབ་ཐོབ་ལ་གདུང་སེམས་མཉམ་སྐྱེད་ཅེས་བྱས་སོང་། བྱས་ཡོད་མ་རེད། དབུས་གཙང་གི་སྤྱི་འཐུས་དེ་ག་ཚོད་ཡོད་རེད། སུ་གཅིག་གིས་འཁྱེར་ཡོང་མ་སོང་ང་། ད་ཨ་ནི་ངག་དབང་སངས་སྒྲོལ་སྐད་གྲགས་ཆེན་པོ་ཞེ་པོ་རེད། དངོས་གནས་དྲང་གནས་ད་དེ་མ་དེ་གི་ཡོད་རེད། ད་ག་རེ་ང་ཚོ་གོ་རྒྱུ་ཚོར་རྒྱུ་ཡོད་མ་རེད། ད་ང་རང་ཚོ་ཨོ་སི་ཁྲུ་ལི་ཡ་རང་ལ། གྲྭ་དགའ་ལྡན་བག་གྲོ་ལས་འགུལ་ག་ཚད་སྤེལ་འདུག་ཁོ་རང་རང་དཀའ་ལས་རྒྱོབ་བྱས་ལས་འགུལ་སྤེལ་བསྡད་ཡོད་རེད། ད་མུ་མཐུད་ནས། མི་སྣ་དེ་དབུས་གཙང་ཁྱབ་ཁོངས་རེད། དབུས་གཙང་ཆོལ་ཁས་ཉི་མ་གཅིག་ཁོ་རང་ལ་ཁ་ལག་ཅིག་བཏང་ཡོད་ན། ཟླ་བ་ཚེ་རིང་གིས་ཨོབ་ཕྲུག་བྱས་ན་མ་གཏོགས་ཁ་ལག་ཁོ་རང་རག་གི་ཡོད་མ་རེད། ད་ཆབ་སྲིད་བཙོན་ཟུར་མི་དགོས་ག་རེ་ཡོང་ཡིན་ནས། ད་དབུས་གཙང་ནང་ནས་རྒྱལ་གཅེས་པ་ག་འདྲས་ཅིག་སླེབས་ཡིན་ནས་རག་གི་ཡོད་མ་རེད། ད་རྡོག་རྡོག་བཤད་ན། ད་དེའི་གི་ཆེད་དུ་ད་བཀབ་གི་ཡིན་ཟེར་བ་རེད། ད་དགེ་རྒན་ཡིན་པའི་མི་དེ་འདྲས་གི་གཞན་པ་ཅིག་འདུག་ང་ལ་དེ་ཡང་ངས་ངོ་ཤེས་གི་བཙོན་ཟུར་རེད། དངོས་ཡོད་གནས་ཚུལ་ང་ཚོས་གདོང་ལེན་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། དེ་འདྲས་སོང་ཙང་། ད་དེ་ཚོ་འཕྲོས་བཤད་རང་ཡིན། ཨ་ནི་དེ་རེད། ད་གལ་ཆེ་ཤོས་དེ་དངོས་གནས་དྲང་གནས་ཀྱི་ད་རེས་མཐར་ཕྱིན་གྱི་དབུས་གཙང་གི་སྐུ་ངོ་ཟླ་བ་ཚེ་རིང་ལ་དངོས་གནས་དྲང་གནས་ཀྱི་ད་གཞོན་སྐྱེས་ཀྱི་ཚོགས་འདུ་ཅིག་དྲང་བདེན་སྤྱི་ཚོགས་ལ་དངོས་གནས་དྲང་གནས་ཀྱི་བཙན་བྱོལ་སྒྲིག་འཛུགས་དེ་དབུ་ལ་བཞག་བྱས་ནས་དངོས་གནས་དྲང་གནས་ཀྱི་བསམ་བློ་ཅིག་བཏང་བྱས་ནས་གཞོན་སྐྱེས་ཀྱི་འགན་འཁྲི་ཅིག་འཁྱེར་བྱས་ནས་ཁོ་རང་གི་ཡར་ལ་ཕེབས་པ་རེད་དེ། ཡིན་ནའི་ཁོ་རང་གི་རེ་བ་ནང་བཞིན་མ་བྱུང་བ་རེད། དེའི་རྐྱེན་པས་དགོངས་པ་ཞུས་བཞག་ཡི་གེ་དེ་ད་ལྟ་དྲ་ངོས་འགྲོ་བ་དབྱིན་ཇི་དང་བོད་ཡིག་ཚང་མའི་ཐོག་ལ་འགྲོ་གི་ཡོད་རེད། ཚང་མས་གཟིགས་དང་། དངོས་གནས་དྲང་གནས་ཀྱི་སེམས་སྐྱོ་དགོས་ཡ་ཅིག་རེད་ད། མཐའ་མ་ལ་དེ་འདྲས་ཅིག་ལ་མ་བྱེད་རང་བྱེད་ཆགས་པ་རེད་ད། ད་ད་ལྟ་ངས་ག་རེ་བསམ་བློ་འཁོར་དགོས་རེད་ཟེར་ན། ང་སེམས་ཁྲལ་ཆེ་ཤོས་ཅིག་ད་མཐར་ཕྱིན་ད་ལྟ་རྒྱ་གར་བསྡད་ཡོད་རེད། ཁོ་རང་ཚོ་གི་ཤེས་ཀྱི་ཡོད་རེད་བ། ཁོ་ལ་དཀའ་ངལ་ཉི་མ་གཅིག་100%ཁོ་ག་རེ་རེད་ཟེར་ན་ཅིག་ཟེར་ནས་ཁོ་ལ་དཀའ་ངལ་ཅིག་བཟོས་ཤོག་རེད། ག་རེ་ཟེར་ན་གྲུབ་ཐོབ་བཙོན་ཟུར་སྐད་གྲགས་ཆེན་པོ་དེ་རེད། ཁོ་རང་གི་རྒྱབ་ལ་བཙོན་པ་མང་པོ་ཞེ་པོ་ཡོད་རེད། དངོས་གནས་དྲང་གནས་ཡོད་པ་ཡིན་ནའི་ལྕགས་སྐུ་རྒྱོབ་ཅན་དེ་གོ་ཆགས་པ་རེད། མདོ་སྨད་ཆོལ་ཁས་རྦད་དེ་ཡི་གེ་བཏང་བྱས་ནས་དབུས་གཙང་ཆོལ་ཁས་རྦད་དེ་མོ་གོ་འདོན་དོ་སྨོད་འདོན་འདོན་དོ། ད་དུང་དེ་ལས་ལྡོག་སྟེ་དཔེ་རྒྱ་མི་སོ་པ་ར་ཅིག་མེད་ན་ཟེར་ནས་དོགས་པ་བྱེད་ག་དོགས་པའི་སྐར་མ་སྐྱེ་ག་བྱས། བྱས་ཙང་ཆོལ་ཁ་ཅིག་ཡིན་པ་ཡིན་ནའི་སོ་སོའི་ཁྱབ་ཁོངས་ཀྱི་མི་སྣ་གལ་ཆེན་དང་དེ་ཚོ་ལ་དངོས་གནས་དྲང་གནས་འགེབས་སྲུང་བྱས་ཡིན་ནའི་རེད། དགྲ་ལ་འབྲེལ་བ་བྱས་རེད་ཡིན་ནའི་རེད། སྲུང་སྐྱོབ་བྱས་ཡིན་ནའི་རེད། ཆོལ་ཁ་བཙུགས་པའི་གི་གོ་ཆོད་ཀྱི་ཡོད་རེད། དེ་མིན་པའི་གི་ཆོལ་ཁ་བཙུགས་བྱས་མི་ཁ་ཤས་ཅིག་གི་འོས་དང་མི་ཁ་ཤས་ཅིག་གི་ཁེ་ཕན་ཆེད་དུ་ཨ་ནི་ལས་ཀ་རྐྱང་རྐྱང་བྱས་བཅུག་པ་ཡིན་ན་དབུས་གཙང་གི་མི་མང་གང་གི་སྙིང་རྗེ་དགོས་རེད་པ། ད་ད་ལྟ་བཙན་བྱོལ་ནང་ལོགས་ལ་ད་ད་དབུས་གཙང་མི་མང་ད་ད་ལྟ་ཅི་ཞིག་གཅིག་ལ་སློང་རྒྱག་གི་འདུག་ཅི་ཞིག་གཅིག་དཔལ་འབྱོར་མི་འདུག་མི་འདུག་ལབ་དུས་མང་ཆེ་ཆེ་དབུས་གཙང་མི་རེད་འདུག་ང་ཚོ་ཆོལ་ཁ་བཙུགས་ནས་ཕན་ཐོགས་སོང་ངས། དངོས་གནས་དྲང་གནས་རེད་ད། དེ་ཚོའི་གི་མདུན་ལམ་དཔེ་ཡོངས་སུ་རྫོགས་པ་བཟོ་མ་ཐུབ་པ་ཡིན་ན་དེ་ཚོ་ལ་དབུས་གཙང་གི་མི་ད་ནུབ་ཕྱོགས་ཨ་རི་དེ་ཚོ་ལ་དབུས་གཙང་གི་དཔེ་དེ་ལས་བྱེད་ཟུར་པ་དང་རྒན་པ་མང་ཆེ་སླེབས་ཡོད་རེད། ལས་བྱེད་ཟུར་པ་དེ་གས་ལ་དངོས་གནས་དྲང་གནས་ཀྱི་བཙན་བྱོལ་ད་ལྟ་རྒྱ་བལ་འབྲུག་གསུམ་ལ་བསྡད་མཁན་གྱི་མི་མང་ཅིག་འདུག་ག་དེ་གས་ཀྱི་དཔུང་པའི་ཡར་ལ་དཔུང་པའི་སྒང་ལ་རྐང་པ་སྐྱེལ་བྱས་ནས་འགྲོ་རྒྱུ་རྐྱང་རྐྱང་རེད། ལས་བྱེད་ཟུར་པ་དེ་གས་ཚང་མ་ཁོ་ཚོས་གུས་བཀུར་བྱས་ནས་དཔེ་དེ་ མིག་བཙུམ་ནས་ཁོ་ཚོ་ལ་གུས་བཀུར་བྱས་ནས་ད་ལྟ་བར་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་རྐུབ་བཀྱག་སྒང་ལ་དགའ་བཞིན་སྤྲོ་བཞིན་བསྡད་བྱས། ད་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕྱིན། ཕྱི་རྒྱལ་ཡུལ་གྲུ་ཁག་ཕྱིན་ནས་ད་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་དེ་ལ་ཕན་ཐོགས་པའི་གི་ལས་ཀ་སྣ་གཅིག་བྱེད་ཀྱི་འདུག་གས། དེ་ལས་ལྡོག་སྟེ་སྤྱི་ཚོགས་འཁྲུག་ཡས་ཀྱི་འཁྲུག་རྐྱེན་འགྲོ་ས་ནང་ཁོ་ཚོ་ཚང་མས་ཀྱི་མགོ་ཀུན་བྱས་སླེབས་ཀྱི་འདུག་ག། འདི་ཚོ་དངོས་གནས་དྲང་གནས་ཀྱི་དབུས་གཙང་མི་མང་གི་ཤེས་དགོས་ཀྱི་ཅིག་རེད། ཁྱོན་ཡོངས་ནས་ཤེས་དགོས་ཀྱི་གནས་ཚུལ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཚོ་ད་ལྟ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་འདི་གི་ནང་ད་ད་ལྟ་མཐར་ཕྱིན་དང་འབྲེལ་བའི་གི་ཡི་གེ་འདི་དངོས་གནས་དྲང་གནས་ཀྱི་མཐར་ཕྱིན་ཁོ་རང་ཤེས་ཡོན་རྒྱབ་ལྗོངས་ཤེས་ཡོན་གྱི་རྒྱབ་ལྗོངས་ཡོད་མཁན་རེད། ད་ད་ག་ད་ག་མི་དེ་འདྲ་མ་རེད། ལྷག་བསམ་ཡོད་རེད། སེམས་ཤུགས་ཡོད་རེད། ལོ་རྒྱུས་ཀྱི་རྒྱབ་ལྗོངས་ཡོད་རེད་ཁོ་ཚོ་ལ། དེ་འདྲས་ཀྱི་མི་སྣ་གལ་ཆེན་ཅིག་གིས་ད་རེས་དབུས་གཙང་གི་དངོས་གནས་དྲང་གནས་ཀྱི་གཞོན་སྐྱེས་ཚོ་ཚོགས་ཆེན་དེ་ལ་ཕེབས་བྱས་ཚང་མ་ཕར་ཚུར་ལ་གུ་ཡངས་ཀྱི་གྲོས་བསྡུར་བྱེད་ཡས་དེ་འདྲས་ཅིག་བྱུང་ན་བསམ་པའི་གི་རེ་བ་བྱུང་བ་རེད་དེ། དེ་ལས་ལྡོག་སྟེ་ཁོ་ཚོས། ད་རྒན་གོག་དེ་ག་རེད་འདུག་ཨ། ད་ལྟ་དབུས་གཙང་གི་ད་ལྟ་ཚོགས་པའི་ནང་བཤད་དེ་ངས་ནས་རྒན་གོག་དེ་ག་རྐྱང་རྐྱང་རེད་ཟེར་གི་འདུག་ཨ། དེ་འདྲས་ཀྱི་སྐྱོ་པོ་རེད། ཨོ་ཨེ་འདྲས་འགྲོ་དུས་ལ་ཨ་ནི་ང་ཚོ་ཁྱོན་ཡོངས་ཀྱི་ད་དེ་རིང་ང་གི་དེ་ལ་མཉམ་ཞུགས་གནང་མཁན་ནས་དཔེ་མི་མང་པོ་བྱུང་སོང་། ཨ་ནི་ད་གནས་ཚུལ་དེ་འདྲས་ཅིག་ཙམ་ཅིག་ཡིན། ཨ་ནི་ངས་བཤད་ཡས་དེ་དེ་འདྲས་ཅིག་ཡིན། ལགས་སོ། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་བཤད་མཚམས་ད་ག་རང་བཞག་གི་ཡིན། ཨ་ནི་མུ་མཐུད་ནས་རིམ་པས་རིམ་པས་བཤད་དགོས་ཆགས་རེད། ད་ད་ལྟའི་གི་བརྒྱུད་རིམ་འདི་ཚོ་ལྟ་ཡོང་དུས་ལ་ང་ཚོ་མུ་མཐུད་ནས་ང་ཚོ་ཚང་མ་མཉམ་དུ་མདུན་ལ་བསྐྱོད་དགོས། བསྐྱོད་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཚང་མ་ལ་འཚམས་འདྲི་ཡོད། ཨ་ནི་ཨོ་གནས་ཚུལ་གཅིག་དེ་ད་ལྟ་གཞི་རིམ་མི་མང་གི་ཁ་ལ་འཁྱེར་བྱས་ནས་ག་ས་ག་ལ་རང་བཙན་ལག་དེབ་ལ་དེ་བྱེད་ག་འགྲོ་གི་འདུག་ཟེར། དེ་དངོས་གནས་དྲང་གནས་ཀྱི་ཁོ་ཚོ་ཚོད་འཛིན་བྱེད་དགོས་ཡས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་སྤྱི་ཚོགས་ལ་རྙོག་གླེང་ཆེ་ཤོས་བཟོ་མཁན་དེ་ཆགས་བསྡད་དུས་ལ། འདི་འདྲ་སོང་དུས་ལ་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། འཚམས་འདྲི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།